ཧ་གོ་སོང་ངས། ཧ་གོ་སོང་། ཀྱེ་བཙུན་སྐྱིད་ལགས་ཧ་གོ་སོང་། ད་ཐར་པ་བཏང་ག་ཨོ་ད་ཐར་པ་གཏོང་འགྲོ་ན། རེད་རེད། ཐར་པ་བཏང་གིན་གདའ། ཨོ་ཡག་པོ་འདུག་ཡག་པོ། རེད། པཱ་ལགས་ག་རེ་ལིང་ཏུ་གཏོང་གི་ཡོད་ན་རེད། འོ་ད་ཁྱེད་རང་གཉིས་ལས་ཀ་བྱས་བྱས་བྱེད་ད། དེ་རྒན་ལགས་ཀ་ཀློག་བཅུག་ད། རྒན་ལགས་ཀ་མགོ་ནས་རྐུབ་ཏུ་ཀློག་ཨ་ངས་ཅིག་བལྟས་འོ། འོ་ད་ག་ཡིན་ད། གཞན་དག་ངས་དྲི་བ་བཀོད་མི་ཡོང་། ལགས་སེ། ལགས་སེ། ཨ་ད་ཅང་། ལམ་སང་བྱས་ཡོད་རེད་བ་འདི། ཡོད་མ་རེད། ལམ་སང་གྲ་སྒྲིག་བྱེད་འདུག་གྲ་སྒྲིག་བྱེད་དགོས་རེད་པས། བྱེད་དགོས་མ་རེད་དེ་ཁོ་རང་ཚོ། ལགས་སེ་ལགས་སེ། འདི་ཧྲོ་ཤི་ཚ་པོ་རུ། ཨ་ནི་རྐུབ་བཀྱག་ཡར་ཨོ་ཤི་ད། རྐུབ་བཀྱག་མེད་ན་འགྲིག་གི་རེད། རྒྱལ་ཡོད་མ་རེད། རྒྱལ་ཅིག་མ་རེད། རྒན་ལགས་ཨོ་ཤ་ཤ། རྐུབ་བཀྱག་ཨོ་ཤི་མགྱོགས་པོ་བྱེད། ང་གཉིས་ཀས་དེ་རིང་ནས་བྱས་བསྒྱུར་བཅོས་གཏང་གི་ཡིན། སྤུ་གུའི་སློབ་གསོ་དང་སློབ་སྦྱོང་ཐད་ལ་ཡ། ཐུགས་ཁུར་མང་ཙམ་བྱེད་ཀྱི་ཡིན། ད་ག་རེད། ཁོ་ན་ཚོ། སྤུ་གུ་གསོ་སྐྱོང་གནང་བ་ཆོག་གོ་མ་ཟད་པས། སྤུ་གུའི་ནམ་རྒྱུན་གྱི་འཚོ་བ་ལ་དོ་སྣང་མང་ཙམ་གནང་ལ། ལགས་སོ། ཁྱེད་རང་གཉིས་ཀས་རྩོམ་ཡིག་གཟིགས་བྱུང་བ་ལ། ཨོ། ད་ལྟ་ལྷ་བུ་ལྟ་བུ་དགོང་དག་དེ་སྒུག་བསྡད་ཡོད། ཁྱེད་རང་གཉིས་ཀས་གསུངས་པའི་བཀའ་མོལ་ཆ་ཚང་བུས་གསན་ཡོད་རེད། ཅི་ག་ཕེབས་དང་། ད་ཕེབས། སྤོ། པ་ཕ་དེ་ཨ་མའི་ནོངས་ཤག་ཡར་ཕེབས་ཤོག་ཨ་རོ། ཡག་རུ་ཕྱིན་སོང་ན། དངོས་གནས་རེད་ཤག་སྣ་ཚོགས་སྐྱེ་ཕྱིན་ད། ཡག་རུ་ཕྱིན་སོང་ན། དགེ་རྒན་བཟོ་ལྟ་ཐོན། རེད་ཤག་རེད་ཤག་པཱ་ལགས་བཟོ་ལྟ་ཐོན། ཨ་མ་ལགས་བཟོ་ལྟ་ཐོན། འོ་དེ་ཟེར། རེད་ཤག་ད་དེ། ད་ཡང་བལྟས་ཀྱི་གི་སློབ་གྲྭ་ནང་འདུག་བྱས་པ་དེ། ཨ་ཝེ། ག་རེ་བྱས་སོང་ད། འཛུལ་འཛུལ་འཛུལ། ག་རེ་འཛུལ་སོང་ད། ངའི་ཐད་གཏོང་ནང་ལ་མི་500་ཙམ་འཛུལ་ཤག་ག་རེ་སོང་བ་ད། སྨྱོ་ཆོག་པ་ཆོ་ཞུ་འདུག་ཨ་ནི། ཨ་ཙི་ད་ག་རེ་བྱས་སོང་ནི། ཐོན་ཐོན་ཐོན། ག་རེ་ཐོན་སོང་། ད་ཡང་ངའི་ཐད་གཏོང་ནང་མི་མང་ཆེ་ཐོན་ཚར་ཤག་ག་རེ་སོང་བ་ད། ད་ཝེ་ཐད་གཏོང་བྱས་བསྡད་ན་སྤུ་གུའི་པང་འགྲོ་རུ་ནང་ལ་ཡོང་ཉེན་ཡིན་ས་ད། དཔེ་སྲིད་མ་རེད། ཨ་ལས། ལྷན་རྒྱས་ཚོ་ངོ་སྤྲོད་ཞུས། ངའི་ཨ་ཅེ། ཝ་ཧུང་། འཇིགས་ཧུང་ཨ་ཅེ། ཝ་ཧུང་རང་ཡོད་མ་ཝེ། དེ་ལ་གྲ་སྒྲིག་བྱས་མི་ཤེས། འོ་ཡ། ཤ་མོ་མ་བཙོས་གོང་ནས་ཀོན་ཀྲོལ་སླེབས་ཚར་སོང་། ཁམས་བཟང་ལགས། ཁྱེད་རང་། ཨོ་ང་བོད་ཡིག་པཎ་གྲུབ་རེད་ཟ་བ་བསམ་གཏན་ཡིན་ལགས། མགྱོགས་སེ་ཕེབས་བྱུང་ནི། ལགས་མགྱོགས་དྲགས་འདུག་གས་ལགས། ཏག་ཏག་རེད་ཤག་ཏག་ཏག་རེད་ཤག་ཕེབས་གནང་། ཨོ་ལགས་སེ་ལགས། ཧ་ཙི་མི། གཟིམ་ཁང་སྤྲོ་པོ་ཞེ་པོ་སྐྱོན་གནང་འདུག་ག་ལགས། དཀའ་ལས་རྒྱག་ནོ་རག་གི་ལགས། ལགས། ཨ་རེ་ཞུ་ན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 ། ལགས་སེ། གསོལ་ཇ་གང་བྱོས་རྒན་ལགས། ཨ་ཙི་མེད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 ། ཨོ་ཙི་རྒན་ལགས་ནི། ནང་ལ་ཕེབས་པ་ཐེངས་མ་དང་པོ་རེད། གསོལ་ཇ་ཅིག་ཏུ་མཆོད་དགོས་བྱུང་། ལགས་སེ་ལགས་སེ་ལགས་སེ་ལགས། ཡ། ཨ་ལེ་འོ་རེད། རྒན་ལགས་སོང་ཙང་ཕལ་ཆེར་ཆོས་གོས་རྙེད་པ་ཡོད་ཀྱི་རེད། ཨོ་ཁ་ནང་མ་རེད། མེད་མེད་མེད། འོ་ཙི་རྒན་ལགས། ཞལ་གདོང་པ་མ་བཞུགས་ཆེ། ད་བྱས་ན་ཐུགས་རྗེ་ཆེ། འོ་ཡ་ད། ཇ་དང་རྐུབ་བེ་དོད་ཤག་ཨ་ལེ་འོ་རེད། རྒན་ལགས། ལགས་སེ། འདི་མཆོད། ཨ་ཙི་ཙི་ཙི། ཆང་རག་ཁ་ལ་ཁོར་ལིང་མེད་ལ། རྒན་ལགས། འདི་ཆང་རག་མ་རེད་ད། ཨོ། འདི་རྒྱང་རྩེ་སྦི་རག་གི་ཐོན་རྫས་གསར་པ། ཁ་རོག་ལ་ལིང་ཏུའུ་ཟེར་མཁན་དེ་རེད། ལགས་སེ། ཨ་ཙི། ང་ད་རིང་མོ་ཊ་བཏང་བྱས་ཡོང་བ་ཡིན། རྒན་ལགས་ནི། འདི་ན་ཇུ་ཆིང་ཡོད་མ་རེད། སྣང་དག་ཡོད་མ་རེད། མཆོད་ན་མཆོད་ན་མཆོད་ན་མཆོད་ན། ཡོད་མ་རེད་ལ། ཨོ་ལ། ཨ་ཙི། ད་བྱས་ན་བྲོ་བ་ཞིག་བཏང་མ་འགྲོ། བྱས་ཙང་གི། འོ་ཙི། ཁ་ཕྱེ་སྟངས་དེ་བལྟས་ན། ད་ཅི་སྐྱུག་པོ་དེ་རྒན་ལགས་ཀྱིས་སྐྱུག་མེད་འགྲོ་ལ། ཨ་ཙི། སྔོན་མ་ཞུ་ན་ད་མ་ཞུ་ན་ད། ལགས་སེ་ལགས་སེ། ད་ད་རེས་ང་དེ་ཡོང་ཡ་དེ་ཡིན་ན། ཁྱེད་རང་གི་སྤུ་གུའི་སློབ་གྲྭའི་ནང་གི་འཚོ་བ་དང་། སློབ་སྦྱོང་སྐོར་བལྟས་ཚེ་ཡིད་ཆེས་པ་བསམ་བྱུང་། ཨོ་ཙི། རྒན་ལགས་ཀྱིས་ནི་བེ་ཅུ་ཞིག་དང་མི་ཆོས་གོས་སོགས་ཡག་པོ་མཆོད་འདུག་བ། དཔེ་སྐྱག་ལང་ཤོར་ཤག་ཐུགས་ཁག་མེད་ཐུགས་ཁག་མེད་ལ། ད་ཁྱེད་རང་སྤུ་གུ་དེ་ཡོད་རེད་པ། ཨེ་ཙི་ལ་བ་དེ་སོང་། ཁྱེད་རང་ངའི་སྤུ་གུ་བཙལ་མཁན་རེད། ངའི་ཨ་ཅེ་བཙལ་མཁན་རེད་ལ། གཉིས་ཀ་ཡིན་ད་ལ། གཉིས་ཀ་ལ། ཨ་ལས་མ་རེད་ལ། ངས་ཟེར་ན་སྤུ་གུའི་གནས་ཚུལ་དེ་ཁྱིམ་བདག་གཉིས་ཀ་ཕལ་ཆེར་ཞུས་ན་ཡག་གི་མེད་འགྲོ་ཟེར་གྱི་ཡོད་ལ། ཨ་ལས་འོ་དེ་རེད་དེ་རེད་དེ་རེད་ལ། ཨ་ཕྱི། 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 ཨ་ཙི། ད་ཡང་ཐད་གཏོང་བྱེད་དགོས་རེད་རྒན་ལགས། རེད་པས་ལ། ཨོ་ལ། ཐད་གཏོང་དེ་ཅིག་འགོ་ཚུགས་རེད་པ་ལ། ཨོ། མགོ་ལ་ཐོག་རྒྱག་ན་ཡག་པོ་ཅིག་མ་རེད་བ་ད། ཨོ་ཙི་ལ་ནི། ཞུ་བ་ངས་ཐོག་རྒྱབ་ག་ཕྱིན། ལ་ད། མ་རེད། ངས་སྐད་བཏང་ལམ་སང་ཡིན་ལ། ཧ་ལས་ཧོ། ཨ་ཙི་ད། ཙི་མི། ད་ཡིན་ན་ད་རིང་འབྲི་གུང་ཨ་ཕྱི་སྐུ་གསོན་པོ་ཁོ་རེ་མཇལ་གྱིན་རེད་འདུག་ག། སྐལ་བཟང་གཡུ་སྒྲོན་ཅིག་གློད་རོགས་བྱེད། ཁྱེད་རྣམས་སུ་ག་ཆེ། ཞབས་གཞས་ག་འདྲ་བྱུང་སོང་ལ། ག་རེ། ཨ་ཅག་རང་གི་གཤིས་ཀ་དེ་འདྲའི་ཡག་ལ་ས། ད་གཞས་ག་འདྲ་བྱུང་སོང་ལབ་པ་ནི་ཡང་གཤིས་ཀ་ཡག་པོ་འདུག་ཡིན་ན་ཅི་མི། དོན་དོ། དོན་དོ་ལྟ་ཉན་མེད་ད། ནང་ལ་སྐུ་མགྲོན་སླེབས་མི་འདུག་ག་ཝེ། ག་བ། སྐུ་མགྲོན། སྐུ་མགྲོན་ག་བ་ནི། ཨ་ཙི་ཨ་ཙི་དེ་འདུག་ག་ནི། སྐུ་མགྲོན་དེ་ནས་ལ་ལས་ཤ། ཁ་ཚོ་ཁྱེར་ཤོག་ད་དེ། རྒན་ལགས། ལགས་ཁ་ཤུ་ལ། ད་མི་ཚོ། དེ་རིང་དེ་ངའི་ནང་ལ་ཡ་སྐུ་མགྲོན་ཕེབས་སོང་ཨ། གལ་སྲིད་སྐུ་མགྲོན་དེ་བུ་ཡིན་ན་ཁྱེད་རྣམ་ཚོས་ཨང་ཀི་དང་པོ་ཞིག་སྐྱེལ་གནང་དང་། གལ་སྲིད་སྐུ་མགྲོན་དེ་བུ་མོ་ཡིན་སོང་ན་ཨང་ཀི་གཉིས་པ་ཞིག་སྐྱེལ་གནང་དང་། གལ་སྲིད་སྐུ་མགྲོན་དེ་ཕོ་ལོ་མོ་ལོ་བཟོ་འདྲ་ཡིན་སོང་ན་ཁྱེད་རྣམ་ཚོས་ཨང་། རྒན་ལགས། རྒན་ལགས། རྒན་ལགས་འདུག་ནང་མི་ཚོ་ཨ་ལས་ཁྱུག་ཙམ་སྒུག་ཨ། རྒན་ལགས་ཁྱེད་རང་། ཨ་ལས་ཨོ། ང་བོད་ཡིག་པཎ་གྲུ་རེད་ཟེར་བ་བསམ་གཏན་ཡིན་ལ། ཁྱེད་རང་ག་ཕལ་ཆེར་ངོ་ཤེས་ཀྱི་མ་རེད། ཁྱེད་གནང་མ་རེད་རྒན་ལགས། པཎ་གྲུ་རྙིང་པ་དེ་ལས་ངོ་ཤེས་ཀྱི་མེད། ཨོ་བྱས་པས། ད་བྱས་ན་ཨ་མའི་ཐང་གུ་ངོ་ཤེས་ཀྱི་ཡོད་པས་ལ། ཨ་མའི་ཐང་གུ། འོ་ལ། ཁྱེད་རང་ཨ་མའི་ཐང་གུ། ང་ཐང་གུ་ཡིན་ད་ལ། ཁྱེད་རང་ཐང་གུ། ཨོ་ཨོ་ཨོ། ཨ་ཙི། ཐང་གུ་རུ་ཏོ་བ་ནི་ང་ནི་གང་ཡོང་། དེ་པི་ད་དེ་པི་ད། ནང་མི་ཚོ། དེ། དེ་རིང་ཡང་ངའི་ནང་ལ་ཡ་དེ། ང་ཚོའི་ཧྥན་སི་ཕིང་ཐང་གུ་སླེབས་སོང་ཨ། ཏ་ཏ་ཏ་ཏ། ཨ་ལེ་འོ་བྱས་པས་ཐང་གུ་རང་ད་པཎ་གྲུ་རེད་པས། ཨོ། ཡིན་པའི་ཁུལ་རེད། ནང་མི་ཚོ་དེ་ཐང་གུ་ནམ་རྒྱུན་ནས་ངའི་ཐད་གཏོང་ནང་ཞིབ་ཅིག་ཡོང་གི་རེད། ད་དུང་ང་ད་ལག་རྟགས་ལག་རྟགས་ག་རེ་ཡོད་པ། ཨོ། མཚམས་མཚམས་ཤིང་ཤིང་རེད་ཟེར་རེད་ཟེར། ཨ་ལེ། འགྲིག་གོ་རེད་འགྲིག་གོ་རེད་སྙིང་རྗེ་འདུག་ཨ། ཨ་ལེ་འོ་བྱས་པས་ཐང་གུ། རང་གིས་ནམ་རྒྱུན་སྤུ་གུ་ཡ་སྦྱོང་ཚན་མང་པོ་སྤྲད་མི་དགོས་ཨ། ཨོ། ང་དགོང་དག་ནང་ལ་ཡ་དེ་སྤུ་གུའི་སྦྱོང་ཚན་ཁྲིད་རོགས་བྱས་མ་ཚར་བ་དེ་བྱས་ཐད་གཏོང་བྱེད་ཡག་དུས་ཚོད་འཁོར་མི་འདུག་ཨ་ལེ་འོ་བྱས་པས་དོན་དོ། གར་ས་གལ་རེད་ས་ཞིག་རེད་ལབ་བྱས་ཁྱིམ་བདག་གིས་གལ་ཆ་ག་འགྲོ་གི་མི་འདུག་ཨེ། ཨོ། དུས་དུས་ཙམ་པ་ངའི་ཚབ་དེ་སོ་སོས་ཆོག་བཞག་གོ་ང་གཉིས་ངོ་ཤེས་པ་རུ་དེ་ག་རོགས་རེད། ཨ་ནི་ང་ལྟ་ཨ་ཕྱི། ཨ་ཕྱི། ད་རྒན་ལགས་དེ་རིང་དེ་སྤུ་གུ་གནས་ཚུལ་གསུང་ག་ཕེབས་པ་ད། ཨ་ཆོག་ད། ཐད་གཏོང་མ་བཀོག་ད། ཡོ། ཨ་ཙི། རྒན་ལགས། ལགས་སེ་ལགས་སེ་ལ། ང་རས་མི་ཡ། སྤུ་གུའི་གནས་ཚུལ་བཤད་པའི་ཁུལ་ཡིན། ཨ་ཙི། ཆབ་ཚ་པོ་ཞིག་འདུག་ག་ལ། གཏམ་བརྗོད་གཏམ་བརྗོད་རེད་ལ། ལ། ཨོ་བྱས་པས། ཁྱེད་རང་གཉིས་ཀྱི་བུའི་མིང་ལ་ལྷ་བུ་ལྟ་བུ་ཞུ་དགོས་རེད་པ་ལ། ལ་རེད། ཨོ་རྒན་ལགས་དེ། ཨ་མ་བྱས་པས་ཨ་ཅེ་གནང་སའི་སོར་ཞིག་མི་འདུག་ཨེ་ནི། སྤུ་གུའི་མིང་ལ་ཡ་ལྷ་བུ་ལྟ་བུ་བཏགས་པ་རེད། རང་ཨ་ཅེ་གནང་སའི་ཚད་མ་སོང་བ། ཨ་ནི། ཨ་ནི་སྨྱོ་མོ་དང་ཆ་ཆ་རྐྱང་། ང་ཨ་ནི་སྨྱོ་མོ་ཡིན་ན་རང་མེ་རྒོད་རྒྱལ་པོ་རེད་ཧ་གོ་སོང་ཨེ། ཨུ་ཙི། ང་མེ་རྒོད་ཡིན་ནའི་ང་རའི་ལས་ཀ་ཏག་ཏག་བྱེད་ཀྱི་ཡོད་ཧ་གོ་སོང་ཨེ། ཨ་ནི་ང་ཨ་ནི་སྨྱོ་མོ་བྱས་བྱས་ངས་ལས་ག་རེ་བྱས་མ་སོང་ཨ། ཉི་མ་ཉིན་གང་ནང་བསྡད་ཁ་ལག་ཅིག་བཟོས་མེད་པ། ཨ་ཙི། ང་ཉི་མ་ཉིན་གང་ནང་བསྡད་ནས་གྲོད་ཁོག་མ་ལྟོགས་ན་ཁ་ལག་བཟོས་བྱས་ག་ཆོག་རེད་ནི། ནང་ཨ་མའི་མདོག་འདི་རེད་ད། ནང་པ་པའི་མདོག་ཡག་ལ་ནི། ཨ་ཙི། ཁྱེད་རང་ཡང་ཨ་ཅག་གནང་ས་རེད་ཤག་ལ། བྱས་ཙང་ཁྱེད་རང་ཡང་མེ་རྒོད་རེད་ཤག་ལ། རེད་ད། ཨ་ཙི་མ་རེད་ཅག་མ་རེད། ངའི་སེམས་ན་ད་སྤུ་གུ་སྐོར་གསུང་ནི་ཡོང་འདུག་ཨེ་ཅེ། རྒན་ལགས་གསུངས་ན་ད། ཨོ། ཨོ་དེ། ངས་སྔོན་མ་གི་འཛིན་གྲྭའི་ཀྲུའུ་རིན་དང་དེ་ཤག་རྒན་ལགས་ཁོང་རྣམ་ཚོར་བཀའ་འདྲི་ཞུས་པ་ཡིན་པ། ལགས་ལགས། ཁྱེད་རྣམ་ཚོའི་བུ་ལྷ་བུ་ལྟ་བུ། སྔོན་མ་སློབ་སྦྱོང་ཡག་པོ། རེད་ལ། ཤེས་ཀྱི་ཡག་པོ། རེད་ལ། སློབ་གྲོགས་ཕན་ཚུན་མཐུན་པོ་བྱས། བེའུ་སེར་པོ་ཅིག་ཡོད་ས། ཨ་ཙི་རྒན་ལགས། ཨ་དེ་ཤག་རྒན་ལགས་དེ། ད་ངས་དངོས་གནས་བཤད་ག་རག་མེད་ད། ངའི་སྤུ་གུ་བེའུ་སེར་པོ་དེ་ད་ང་རང་གི་རྒྱུད་ཁྲིད་མགྱོགས་ཡིན་ལ། སྤུ་ཅི་ད། རང་གི་དེ་བེའུ་སེར་པོ་ད་རེད་པས། ཨ་ནི། རང་དེ་སྨྱོ་མ་རག་འདུག་ནི། ཡ། ད་ཡང་ང་སྨྱོ་མ་རེད་ཟེར་ག་ཅེ། དེ་བས་ད་དེ་བས་ད། འདི་ད། མི་ཚོ་ནང་ཨ་མ། འདི་ད་ཡ། བབ་ཆགས་གོ། རེད་ཤག་གཤིས་ཀ་འཇམ་པོ། འོ་དུ་མི། ཡག་པོ་ག་ཚོད་ནི། རེད་ཤག་རེད་ཤག་ང་ཚོའི་ནང་ཨ་མ་སི་ད། མགོ་ནས་རྐང་པ་བར་དུ་ལྟ་ཚོད་ཡོད་པ་གར་ཐོག་ད། རེད། ད་ལྟ་ཚོད་མེད་པའི་བཟོ་མཐོང་གི་ཡོད་ཀྱི་རེད། དེ། ཉི་མ་དང་ཐོག་ཆ་ལ་བསྡད་དུས་ཙམ་པ། ངའི་ལག་པ་ནག་པོ་རྩུབ་པོ་ཆེན་པོ་ར་ཅིག་ནས་རྟག་པར་ཕུར་བུ་བཏང་བྱས་འདི་འདྲ་ཟ་ཅིག་ད། ལག་རྩུབ་ན་ལས་ཁེ་ཟ་ཅིག་རེད། ད་དུང་དེ། ང་ཉི་མ་གང་རང་གི་གདོང་ལ་བལྟས་ནས་ང་མེ་ལྕེ་གཅིག་རྒྱབ་པ་མི་འདུག་ཟ་བྱས། ཨ་ནི་དེ། ཞི་མི་བཟོ་བྱས་ངའི་པང་པ་སྒང་དེ་ཉལ་བྱས་བསྡད་མཁན་དེ་རང་མ་རེད་པས་ནི། དེ་དུས་ཞི་མོ་ཞིམ་ནད་ཕོག་པ་རེད། ཧ་གོ་སོང་ང་། ཨ་ལས། ཚེ། ཨ་ནི་ད་ལྟ་རང་སང་འཚོལ་མཁན་ཡིན་ཟེར་གོ་རེད་ཨ། རྒྱུགས་ནི། ད་ཁྱེད་རང་ཚེ་ད། རྒྱུགས་བྱས་ད། འོ་ད་ཡིན་ན། ང་རུ་འདུག་ད་ང་ད་ཚོ་སྤུ་གུའི་སྐོར་སྲུང་ནས་ཡོང་འདུག་གས། ང་ཚོ་ན་རྒན་ལགས་རང་སྲུང་ན་ད་ནི། འོ་ཚེ། ཡ་ངོ་མ་ཞུ་ན་ད། མ་ཞུ་ན་ད། ལོ་ལོ་རྒན་ལགས། མ་ཞུ་ན་ད། ཁྱེད་རང་གཉིས་མ་ཞུ་ན་ད་ལ། འོ་ཚེ། ད་སྤུ་གུའི་སྐོར་སྲུང་ཡོང་འདུག་ག་ལ། ལ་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 ལ། འོ་ཚེ་ལ་ད་ག་ད་བ། ད་ཁྱེད་རང་གཉིས་ཀྱི་བུ་ལྷ་བུ་ལྟ་བུ་དུ་ཡོད་རེད་པ། ལ་འོ་ལ། དེ་ཤག་ཏུ་བ་སློབ་ཚན་སེམས་མ་གནས་པ་བྱས། ཁ་ཡིན་མི་ཡིན་སྐོར་བྱས་མ་ཚར་བ་བསྡད་བྱས་ཨ་ནི། ད་རྒན་ལགས་བཀའ་མོལ་གསུངས་འདུག་ག། ཨ་ལས་འོ། རྒན་ལགས་མུ་མཐུད་གསུངས་གནང་ད། ཨ་ལས་འོ། ད་དུང་དེ་མིན། ཞོགས་པའི་སློབ་ཚན་དང་པོ་འཁོར་ནས་གཉིད་ཅོག་རྒྱོབ། ཨ་སྟོང་རྒྱོབ། ཉོ། ད་དུང་དེའི་ཚིག་མར་ལྟ། ཨོ་ལ། ཚབས་ཆེ་ཤོས་དེ་འོ་དེ་རེད། དེ། ཁྱེད་རང་གཉིས་གསན་ན་ཨ་ལ། ད་ཁྱེད་རང་གཉིས་ཀྱི་བུ། བུ། ཨ་ཙི། ཁྱེད་རང་གཉིས་ཀྱི་བུ་ལྷ་བུ་ལྟ་བུ་ཡོད་རེད་པ། ཨོ་ལ། མི་ཚོ་གཞན་པ་མེད་ཁུ་སིམ་མེ་སང་ལ་སློབ་ཚན་ཉན། མཆོད་ན་མཆོད་ན། མེད་མེད་མེད་རྒན་ལགས། མེད་མེད་མེད་མེད། དེ་སྤུ་གུ་རྔན་པའི་བཟོ་འདྲ་ཟས་བྱ་ག་ཆོག་རེད་ར་ལ། ཨ་ལ། མེད་ལ། ད་དེ་མིན། མི་ཚོ་གཞན་པ་སློབ་ཚན་ལ་ཁུ་སིམ་མེ་ཉན་བྱས་བསྡད་དུས་ཙམ་པ། ད་ཁྱེད་རང་ཚོའི་བུ་ལྷ་བུ་ལྟ་བུ་དེ་སྒྲོག་ཙེའི་འོག་མ་གི་སྒོ་བརྒྱུད་བྱས་བྱས་རྔན་པ་དེ་ཚོ་ཟས་བྱས་ཙོ་རོ་པོ་ཙོ་རོ་པོ་ཙོ་རོ་པོ། འོ་འདུག་སེ་རེད་པས་རྒན་ལགས། ད་ག་རང་རེད་ཤག། ཨ་མའི་རྒྱུད་པས་ཁྲིད་འདུག་ག་ད། འོ་ཙི་ལ། ཝེ། ད་སྤུ་གུ་ད་ལྟ་འཚར་ལོངས་བྱེད་བཞིན་པ་གང་རེད་ད་ལ། ཁ་ལག་དེ་འདྲ་སྤྲད་པས་ནི་བུའི་བདེ་ཐང་སྐྱོན་རྒྱག་གི་མ་རེད་པས་ནི། ཙི་རྒན་ལགས། ཐབས་ཤེས་ག་རེ་ཡོད་རེད་ནི། ང་ནི་ལས་ཀའི་བྲེལ་བ་ཁོ་ར་ཕྱི་ལོགས་ཕྱིན་ནང་སྐོར་ལེན་མི་འདུག། ང་ཚོའི་ནང་ཨ་མའི་ཁ་པར་དེ་བྲེལ་བ་ཁོ་ར་ཁ་ལག་བཟོ་ལོང་ད་ག་པར་ཡོད་རེད། བྱས་ཙང་ཨ་ཅག་སྣང་ས་ལགས་བུ་ལྷ་བུ་ལྟ་བུ། སྟབས་བདེ་ཐུག་མ་བཅོས་རང་བཅོས་མ་རེད་པས་ནི། རེད། ད་ང་མི་གཅིག་གི་སྐྱོན་རེད་ནི། ཁོ་ན་གཉིས། ད་ཁྱེད་རང་གཉིས་ཀས་སྤུ་གུ་ཕར་མིག་དཔེ་ཡག་ཙམ་ཅིག་སྟོན། སློབ་གསོ་ཡག་ཙམ་ཅིག་རྒྱོབ་གནང་ཡ་མི་འདུག་གས་ནི། ཨ་ཙི་རྒན་ལགས། ད་དེ་ཤག་ཁྱོ་ཡིག་ནང་ལ་གཟིགས་མི་འདུག་གས། སྤུ་གུ་ཡ་བཤད་བཤད་ཁྱོ་ནི་མ་ད། སྤུ་གུས་འགྲིག་ནའི་འདྲ། ནོར་ནའི་འདྲ། བསྟོད་བསྔགས་རྐྱང་རྐྱང་གཏོང་གཟིགས་མི་འདུག་གས་ནི། ད་དེ་འདྲའི་ཅི་ད་ག་རེ་སློབ་གསོ་རྒྱག་སྟངས་རེད་ནི། སྲིད་སྐྱོང་རྒན་ལགས། ནམ་རྒྱུན་ནས་འོ་འདུག་སེ་རེད། ཁ་པར་ནང་ནས་བཤད་མགྱོགས་མི་ཤེས། ང་ཚོས་བཤད་མགྱོགས་ལ་ད་ཚིག་གཅིག་ཉན་མ་རེད་བ་ད། ཨ་ཙི་མི། དེང་སང་མི་ཆ་ཚང་ལོ་ག་རེ་ཧ་མ་གོ་ནས་ཆ་ཚང་ལོ་དེ་ཏོའུ་དབྱིན་དང་ཁྱུག་དབྱིན་ནང་ལ་འཚོལ་ག་འགྲོ་གི་མི་འདུག་གས་ནི། འོ་བྱས་པས་དེ། ང་གཉིས་ཀྱི་བུ་ལྷ་བུ་ལྟ་བུ། ཨོ། ཆུང་ཆུང་ག་དུས་དེ་འུ་ཀྲིན་ཏི་ཡ་ཡིན་ནའི་འདྲ། ཉའོ་པུ་ཅི་ཡ་ཡིན་ནའི་འདྲ། ཚང་མ་ལོ་ཏོའུ་དབྱིན་ནང་བལྟས་བྱས། འོ་གསོད་མགྱོགས་ད། ཨ་ལས། ང་རའི་སྤུ་གུ་ཡིན་བསམ་བྱུང་། ང་ཏོའུ་དབྱིན་སྤུ་གུ་ཡིན་པ་རེད་མི། ད་ཁོ་ན་གཉིས། ད་ག་ར་བོ། ད་ད་ལྟ་གོང་ལ་ཞུས་པ་དེ་བུའི་གནས་ཚུལ་རོབ་ཙམ་ཅིག་ཡིན། ཨོ་ལ། ད་ཡིན་ནའི་ལས་ད་རིང་ང་དེ་ཡོང་ཡ་གཙོ་བོ་དེ། དེ། ད་རིང་སློབ་མཇུག་ཡིག་ཚད་ལ་བུས་རྩོམ་ཡིག་བྲིས་འདུག་ཨ། འོ་དེ་ཁྱེད་རང་གཉིས་ཀས་མར་ཡག་པོ་ཅིག་གཟིགས། ཡག་པོ་ཅིག་ཀློག་གནང་ཨ་ལ། ལགས་སོ་ལགས་སོ། ད་ང་སྔོན་ལ་ཅིག་འགྲོ་གི། ལགས་སོ། ཨོ་ཙི་རྒན་ལགས། རྒན་ལགས། རྒན་ལགས། ཞལ་ལག་མཆོད་ཐལ་ན། ཞལ་ལག་ཨེ། ག་བ་ག་བ་ནི། ཨ་ནི་ཆིབས་བསྒྱུར་གནང་དགོས་ལ། ཞུ་གནང་དགོས། ག་པར་འགྲོ་ཉན་པ་ད། ང་ཐད་གཏོང་བྱེད་ག་འགྲོ། ཐད་གཏོང་རང་བྱེད་པ། རྒན་ལགས་ཀྱི་རྩོམ་ཡིག་མཉམ་དུ་ཀློག་གསུང་མི་འདུག་ག་ད། ཨ་ཙི། མི་བྲེལ་བ་ཚ་བའི་སྒང་དེ་ནི། ཙི། ཡ་ད་རང་གིས་ཀློག་ད། ཡ་ཇ་གཏོང་གི་གཏོང་གི་བྱེད། ཇ་དགོས་པ་ཇ་དགོས་པ་ད། ཡོད་པའི་ཁུལ་བྱས་ན་ད་ག་རུ་འདུག། ཡོད་པའི་ཁུལ་རང་ཡང་མང་གོ། ངའི་པཱ་ལགས་དང་ཨ་མ་ལགས། ཙི། ང་གཉིས་སྐོར་འདུག་གས། ཨོ། ངའི་བསམ་པར་ང་རང་གི་པཱ་ལགས་དང་ཨ་མ་ལགས་ནི་འཛམ་བུ་གླིང་ནས་ཡག་ཤོས་དེ་རེད་བསམ་གྱི་འདུག། ཨ་ཙི། ང་གཉིས་བུ་ང་གཉིས་རྩུབ་པོ་ག་ཚོད་མི་འདུག། ཨོ། ང་ཁོ་རང་གཉིས་ལ་ཧ་ཅང་དགའ་པོ་ཡོད། ཨ་ཙི་དེ། ངའི་པཱ་ལགས་ནི་ཐུགས་སེམས་བཟང་བ་དང་ཕྱག་ལས་ལ་མཁོ་བ། ད་དུང་ང་ལ་བྱམས་པ་གནང་གི་ཡོད། མོ་རང་ལ་ཟུག་འདུག་ཨ། ངའི་ཨ་མ་ལགས་ནི་སྙིང་རྗེ་བ་དང་ནང་ལས་ལ་འཇོན་པ། ང་ལ་ཧ་ཅང་བྱམས་པའི་ཨ་མ་ལགས་ཡག་པོ་ཞིག་ཡིན། ད་དུང་ངའི་ཨ་མ་ལགས་དྲ་བའི་ནང་སྐད་གྲགས་ཡོད་པའི་མཛེས་མ་ཞིག་རེད། ངའི་སྤུ་གུ་བསྟོད་བསྔགས་ཚང་མ་ལོ་དྲང་པོ་དྲང་བཞག་འདྲ་ཅིག། ཨ་ལས་དེ་ག་ང་རེད་ལོ། ད་ཡིན་ན་ཡང་ངས་བཤད་པའི་པཱ་ལགས་དང་ཨ་མ་ལགས་ཡག་པོ་དང་། ཁོ་ཚོའི་དགེ་མཚན་དེ་ཚོ་སྔོན་མའི་གནས་ཚུལ་རེད། སྔོན་མའི་གནས་ཚུལ། ངའི་ཨ་མ་ལགས་དྲ་བའི་ནང་སྐད་གྲགས་ཞེ་དྲག་ཡོད་རེད། ཡིན་ནའི་ང་ཁོང་ལ་དགའ་པོ་མེད། ཁོང་གིས་རྟག་པར་ཞལ་པར་ནང་དབུ་འཁོར་བྱས་བཞུགས་པ་དང་། པཱ་ལགས་ཕྱི་ནས་སྐུ་ལས་ཁག་བྱས་ལོག་ཕེབས་ནས་གསོལ་ཇ་ཚ་པོ་གང་དང་ཞལ་ལག་ཞིམ་པོ་བྱས་མཆོད་ཡ་ཡོད་མ་རེད། དེ་དུས་ངའི་པཱ་ལགས་ཀྱིས་ཞལ་རས་ནག་པོ་བྱས་ངའི་ཨ་མ་ལགས་ལ་གཤེ་གཤེ་བཏང་བ་དང་། ཁོ་རང་གཉིས་ཞལ་རྩོད་སྐྱོན་དུས་ཁང་པའི་ཁུག་ཀྱོག་ཡོད་པའི་ང་རང་ཞེ་པོ་ཅིག་ཞེད་འདུག་ངའི་བསམ་པར་ཨ་མ་ལགས་ཀྱིས་ཞལ་པར་དེ་མར་བཞག་བྱས། ང་དང་པཱ་ལགས་ལ་ཁ་ལག་ཞིམ་པོ་ཞིག་བཟོས་ན་བསམ་གི། ད་དུང་ངའི་བསམ་པར་པཱ་ལགས་ཀྱིས་ནམ་རྒྱུན་ཡག་སྟེ་ན་བྱས། ང་དང་ཨ་མ་ལགས་ལ་གཤེ་གཤེ་དེ་འདྲས་མ་བཏང་ན་བསམ་གི། ང་ཡི་སྤུ་གུ་གཞན་དག་ནང་བཞིན་གྱི་དྲོ་སྐྱིད་ལྡན་པའི་ཁྱིམ་ཚང་ཞིག་བྱུང་ན་བསམ་གི། ཡིན་ནའི་ངའི་བསམ་ཚུལ་འདི་རྩོམ་ཡིག་འདི་ནང་བྲིས་བྱས་བོད་ཡིག་རྒན་ལགས་ཀྱིས་མ་གཏོགས་སུས་ཤེས་ཀྱི་མ་རེད། བུ། ཨ་མས་ཤེས་ཀྱི། བུ། པ་ཕས་ཤེས་ཀྱི། ཨ་མས་དེ་རིང་ནས་བྱས་བསྒྱུར་བཅོས་བཏང་གི་ཡིན། པ་ཕས་བསྒྱུར་བཅོས་ཡག་པོ་བཏང་ཆོག་དེ་རིང་ནས་བྱས་ང་ཚོ་ནང་མི་གསུམ་གྲོགས་སོ་སོ་བྱས་ཡིན་ད། ཝེ་ཝེ། དགའ་བསུ་གནང་ཤོག་ཐུགས་རྗེ་གནང་། ཐུགས་རྗེ་ཆེ། རྨང་གཞི་ཁོ་ན་ཚོས་ཀྱི་འདི་ཨ་འདས་ཀྱི་འཁྲབ་ཚན་ཐུང་གྲས་འདིའི་ནང་ཡང་ང་ཚོའི་གི་ད་དེང་སང་གི་ཁྱིམ་ཚང་ཁ་ཤས་ཡ་ག་འདྲས་ཟེར་རེད། ད་སྤུ་གུ་ཡ་འགན་འཁྲི་མ་འཁྱེར་བའི་བྱས་བྱས་ཨམ་སྤུ་གུ་རྡོག་པོའི་སུ་འདྲ་ཞིག་མཐོང་། ཨམ་སྤུ་གུ་ལ་ནི་སེམས་ནང་སྐད་ཆ་ཨ་འདས་ཀྱི་ལྟད་མོའི་ནང་ནང་བཞིན་བཤད་ཡོད་མ་རེད་པ། སྤུ་གུ་ལ་ད་ཡིན་ནའི་ལས་སེམས་ནང་ཡ་དོགས་འདྲི་འདི་འདྲ་ཡོད་ཀྱི་རེད། ཡིན་ནའི་ལས་ཀྱི་དེ་ཚོ་ཕ་མས་ཧ་མ་གོ་བྱས་ཡང་སོ་སོའི་གི་ག་འདྲས་ཟེར་རེད། ནང་ཁུལ་གྱི་གནས་ཚུལ་བཟོས་འདི་ག་ཡ་རྒྱག་རེས་རྒྱབ་པ་ཕྱི་ལོགས་ཡ་ནང་ལ་ལོག་ཡོང་ཡ་དགའ་མ་བྱས་བྱས་རོགས་པ་མཉམ་པོ་སྡོད་ཡ་དགའ་པོ་བྱས་ཡ་འདི་འདྲའི་ཁྱིམ་ཚང་འདི་འདྲ་ཡོད་རེད་པ། བྱས་ཙང་བ་འདི་འདྲས་ལ་བཤད་རྒྱུ་རེད་ཤག་བྱས་ཙང་ང་ཚོ་དེ་ནས་ཕ་ལ་ཡ་སྤུ་གུས་ཚུར་ཡ་སེམས་ནང་སྐད་ཆ་མ་བཤད་ནས་གི་ང་ཚོ་འགན་རེད་པ། སྤུ་གུ་ག་རེ་བསམ་ཡོད་མེད་ང་ཚོས་ཧ་གོ་གི་རེད། བྱས་ཙང་ང་ཚོ་འགན་འདི་གང་འགན་རང་བྱས། སློབ་གསོ་བྱིན་པ་འདྲ་རེད་པས་ལ། ང་རེ་བལྟས་ན་འོ་དེ་འདྲ་ཅིག་མེད་འགྲོ་བསམ་གི། ཁོ་ན་ཚོས་ཡག་པོ་ཞེ་པོ་གསུངས་གནང་སོང་། ཡག་པོ་ཞེ་པོ་འཁྲབ་གནང་སོང་། དགའ་བསུ་དེ་ལས་ཚ་ཙམ་ཞུ་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། རྒན་ལགས་ཁོ་ན་ཚོ་ཅིག་གསུང་རོགས་གནང་། ཐུགས་རྗེ་ཆེ། ཨོ་འདི་ཟེར་བྱས་ད་ང་ཚོའི་བརྩམས་ཆོས་འདིའི་ནང་དོན་འདི་མ་ཅང་རང་བྱས་ན་ཡག་པོ་ཞེ་པོ་འདུག་ག་རེ་ཟེར་ན་孩子的心声ཟེར་གྱི་ཡོད་རེད་པ། དེང་སང་དངོས་གནས་ད་ཕ་མ་དང་སྤུ་གུ་ཕན་ཚུན་ལ་ཡང་沟通ཉུང་དྲགས། སྤུ་གུའི་སེམས་ནང་ག་རེ་བསམ་གྱི་ཡོད་མེད། ཕ་མའི་བསམ་བློ་ཕ་མའི་བྱེད་སྟངས་འདི་འགྲིག་པ་རེད་བསམ་བྱས་ད་གནས་ཚུལ་འདི་དངོས་གནས་དངོས་ཡོད་ཆོག་ཏུ་ཡོད་རེད་པ། འདི་ཡག་པོ་ཞེ་དྲག་འདུག་ད་ཡིན་ནའི་འདིའི་ནང་ལ་སྐྱོན་ཡང་ཆོག་ཏུ་འདུག་བརྩམས་ཆོས་ཁོ་རའི་ནང་ལ་སྐྱོན་ཞེ་དྲག་འདུག་ག་རེ་ཟེར་ན་主题འདི་孩子的心声ལབ་བྱས་过程འདི་ཛ་ར་པ་ར་རེ་ཞིག་མང་དག་ཆོད་འདུག་འདི་མང་པོ་བྱས་འདི་ནས་རྐུབ་སྟོན་དེ་སླེབས་དུས་ཙམ་པ་ག་རེ་ཟེར་ན་ང་ཚོ་小品ཞིག་ཡིན་ན་ཨ་ལས། 故事的发生བྱས་ཁོ་矛盾བྱས་矛盾དེ解决བྱས་རྐུབ་དེ转换བྱས་རེད་པ། ཁྱེད་རང་གཉིས་རྐུབ་སྟོན་དེ་ད་ཕ་མ་གཉིས་ཀའི་བསམ་བློ་ཞིག་འཁོར་དུས་འུ་ཚོའི་སྤུ་གུ་ཡི་གེ་དེ་འདྲས་ཅིག་གི་བསམ་བློ་འཁོར་དུས་དེའི་过程དེ་ཉུང་དྲགས་ཤག་འུ་ཚོ་ལ་ད་ཡིན་ན་སྙིང་རྗེ། ད་ང་ཚོ་ཕ་མས་ངའི་བསམ་བློ་འོ་འདི་ཟིན་ཅིག་ཏུ་ཨ་མ་དེ་ག་རེ་ཟེར་ན་网红དོན་ཁ་ཅིག་དངུལ་གྱི་དོན་དག་རེད་པ། འཚོ་བ་དེ་ཡག་པོ་ཞུ་ན་བཟང་པོ་རེད་པ། ད་ང་རེ་ནི་འོ་འཚོ་བ་དེའི་དོན་དག་ལ་ད་ག་རེ་ཟ་ཁྱིམ་ཚང་དེའི་དོན་དག་ལ་ཡང་འོ་འཚོ་བ་དེ་ཅིག་ཡར་རྒྱས་རེ་བྱུང་ཆོག་ཨ་བསམ་བྱས་ང་རེ་གང་ཡོང་གང་ཡོང་ཅི་ཡོང་བྱས་ཨེ་འདྲས་བྱས། ཡིན་ནའི་ངའི་སྤུ་གུའི་སེམས་པའི་ནང་ལོགས་ཨེ་འདྲས་ཨེ་འདྲས་རེད་ཤག་པ་ཕས་ལས་འོ་ངས་ལས་ཧུར་ཐག་པ་ཐག་བྱས་བྱས་འོ་ཁྱིམ་ཚང་འདི་ཅིག་ཡར་ཁྲ་རོ་རོ་ཞིག་འགྲོ་སྐྱོར་རྒྱབ་ཆོག་ཟེར་ཨེ་འདྲས་རེད་བྱས་པ་ཡིན་ནའི་ད་ཨེ་འདྲས་བྱས་སོང་། ཁྱེད་རང་གཉིས་过程ཏིག་ཙམ་ཉུང་དྲགས་ཤག་ཨེ་འདྲས་བྱས་བྱས་ཨ་ནི་གཞི་ནས་འོ་ད་ང་ཚོའི་བྱེད་སྟངས་འདི་ཏག་ཏག་བསྡད་མི་འདུག་ག་སྤུ་གུ་དགོས་རྒྱུ་འདི་ག་རེ་ཟེར་ན་འོ་ཕ་མའི་བྱམས་སེམས་འདི་དང་ཕ་མའི་ད་རྒྱ་གར་ནས་བཤད་ན་陪伴ཟེར་རེད། འོ་དེ་ཚོ་གལ་ཆེན་པོ་རེད་ཤག་དེ་འདྲས་བཟོ་རེད། ང་རས་བལྟས་ན་ད་ལྟ་འདི་ཏིག་ཙམ་ཉུང་དྲགས་པའི་བཟོ་རེད་འདུག་འོ་དེའི་ཀ་ནས་འཁྲབ་སྟངས་ཀ་ནས་བྱས་ནས་ད་ཁ་སང་调度强调བྱས་ཙང་ཁྱེད་རང་ཚོས་ད་རིང་འདི་ན་གནས་ཚུལ་དེ་འདྲས་རང་ལྷག་མ་སོང་། ད་ཡིན་ནའི་ལས་དང་པོ་འགོ་འདུག་སུ་དེ་འགོ་གདོང་ས་ཞུས་པ་ས་ཆ་ཅིག་འདི་ཁྱེད་རང་གཉིས་བས་ལོགས་ཀ་རེད་ཤག་ཨེ་འདྲས་བྱས་ནས་ཡང་失真ཅིག་རེད། པ་ཕས་བི་ཆུ་ཁྱེར་ཅིག་ནང་གི་སྒོའི་ག་རེ་ཟ་སྒྲོག་ཙེ་ཁྲིད་དེ་སླེབས་དུས་གདོང་རྒྱག་ཞུ་སྒོ་ཕྱེ་སོང་ང་། རྒན་ལགས་སྒོ་དེ་ཕྱི་ལོགས་དེ་ནས་གདོང་སོང་ང་། འོ་དེ་ཚོའི་ཇུ་མ་འོ་དེ་ཚོའི་སུ་རེ་ཤེས་བྱས་དུ་བ་ལ་ཡང་གཟབ་གཟབ་བྱེད་དགོས་གི། དེ་ནས་人物གི身份ག་ལས་ད་ག་རང་རེད་ཤག་པཱ་ལགས་དང་རྒན་ང་ཚོ་ཨིན་ཇི་རེ་ཤེས་བྱུས་ཟེར་ན་མི་人物གི角色དེ་人物གི关系ཟེར་དེ很重要རེད། རྒན་གཅིག་རྒན་ལགས་རེད། གཅིག་ཁྱིམ་བདག་རེད། རེད་པ། རྒན་ལགས་ནང་ལ་ཕེབས་དུས་ང་རའི་དངོས་གནས་སྤུ་གུའི་ཕ་མ་ཡིན། ང་ཚོས་རྒན་ལགས་ཐུག་དུས་ ག་ཚད་རང་ཕྱི་ལོགས་ལ་ཡ་འོ་སྐད་གྲགས་མ་དགོས་རང་འདུག་པ་ལ་ཡ་གྲགས་ཅན་གྱི་མི་སྣ་ཡིན་ནའི་རེད། དབུ་ཁྲིད་ཡིན་ནའི་རེད། སྤྱིར་བཏང་སྤུ་གུའི་རྒན་ལགས་ཟེར་དེ་གཅིག་འཕྲད་ཡོང་དུས་ཙམ་པ། 99% གུས་གུས་ཞུམ་ཞུམ་ཅིག་རེད། རྒན་ལགས་ལ་ཡ་གཅིག་ནས་སོ་སོའི་ནང་ལ་བྱས་རེད་པ། འོ་སོ་སོའི་ནང་ལ་ཞིག་ད་ཕེབས་དུས་ནམ་རྒྱུན་ཁོང་ཁྲོ་ཨ་ལས་བཞུགས་དང་ཟ་ཁ་བྱས་མཐོང་ཆེན་རེ་བྱེད་ཁ་བྱེད་དགོས་རེད་པ། དེ་བས་ཀྱང་གི་རྒན་ལགས་སུ་རེ་རེ་ནང་ལ་ཕེབས་དུས་ཨ་ནི་ཨ་ལས་རྒན་ལགས་སྐུ་བཞུགས་གནང་ད་ལོག་མཆོད་དང་ཟ་ཁ་བྱས་ག་འདྲས་མ་དགོས་ག་འདྲས་ཡིན་ནའི་ལས་རྒན་ལགས་ལ་བསམ་འཆར་མ་ག་རེ་ཡོད་པ་ཡིན་ནའི་ལས་བཤད་སྟངས་འདི་འདྲས་མ་རེད་པ། འོ་ཡ་ཡང་དེ་ལས་ཧྲུའུ་ཡུ་ག་རེ་表演不准确ཟེར་འོ་འདུག་ཟེར་རེད། གཅིག་ནས་人物身份། གཉིས་ནས་表演གི་འོ་འདི་བྱས། དེ་ནས་རྒན་ལགས་ག་ལས་ད་ལྟ་འདི་སུ་དོ་ང་རང་སུ་ད་ག་རེ་ཟེར་ན་གར་སྟེགས་ཐོག་ལས་འཁྲབ་པ་གཅིག་པོ་གི་མ་ཚད་པའི་ངས་ཁ་སང་ཞུས་བྱུང་ང་། ང་ཚོའི་དགོན་པ་དེ་ག་རེ་མི་ལ་སློབ་གསོ་རྒྱག་དགོས་རེད་པ། སློབ་གསོ་རྒྱབ་དུས་ཙམ་པ་ག་རེ་ཟེར་ན་ང་ཚོ་དང་པོ་ནས་ང་ཚོ་མིག་དཔེ་ལྟ་སའི་སུ་རེད་བྱས། ང་ཚོའི་ནམ་རྒྱུན་གྱི་བྱེད་ལུགས་བྱེད་སྟངས་ཡིན་ན་རེད། དེ་བས་ཀྱང་གི་གར་སྟེགས་དང་འཁྲབ་ལུགས་འཁྲབ་སྟངས་སྐད་ཆའི་བཤད་སྟངས་འོ་ཚིག་གི་ཡོད་རེད་པ། ཁོ་准确度བྱོས་ར་ཡིན་གཅིག་མིན་གཅིག་ཡག་པོ་དགོས་ཀྱི་རེད་ད། ད་ལྟ་ག་རེ་ཟེར་ན་ཞེ་ས་བཀའ་འགྱོག་ཞིབ་ཅིག་རྒྱག་གི་འདུག་ཨ། རྒན་ལགས་འོ་ངས་གསུངས་ན་འགྲིག་པ་འདུག་གས་ཟེར་གི་འདུག་ཨ། མ་རེད་པས་ཡ། ད་ང་ཚོས་ཨ་ལས་གཞས་ཚིག་ཅིག་ལས་མེད་ནའི་ལས་ང་ཚོས་ད་འོ་གཟིགས་མོ་ལྷན་རྒྱས་དང་དེ་བས་ཀྱང་སྤུ་གུ་ཆུང་ཆུང་གི་དུས་དུས་ཨ་ལས་སློབ་སྦྱོང་བྱེད་དགོས་ཀྱི་ཨ་བསམ་བྱས་མ་རེད་པས། ང་ཚོ་འོས་འགན་དེ་ཡོད་རེད་པ། བྱས་ཙང་ཡིན་གཅིག་མིན་གཅིག་ཁ་སང་ནས་ལབ་མ་ཁྱེད་རང་ཚོ་གཅིག་པོ་མ་རེད། ཕྱོགས་གཏོགས་སྐྱོན་འདི་འདུག་འདི་ངས་ལབ་དགོས་བསམ་བྱུང་། ཨ་ལས་ལབ་ཡག་གོ་སྐབས་རེ་བྱུང་མ་སོང་། ད་དེ་རིང་ཁྱེད་རང་ཚོའི་བརྩམས་བྱ་འདི་དང་བསྟུན་བྱས་འོ་འདི་བཤད་ཀྱི་ཡིན། ངས་གསུངས་ན་བསམ་བྱས་འོ་དེ་ཚོའི་ཐོག་ལ་གནས་ཚུལ་ཅི་ཡང་མེད་ན་ཕལ་སྐད་རང་རྒྱབ་ད། ད་ངས་བཤད་ན་ཡོང་གི་འདུག་གས། ངས་སྤུ་གུའི་སྐོར་བཤད་ན་འགྲིག་འདུག་གས། ཁྱེད་གཉིས་ཀྱིས་ཉན་ན་འགྲིག་འདུག་གས། འོ་ཡང་མེད་ན་ཞེ་ས་གི་མོ་ནི། ངས་སྤུ་གུའི་སྐོར་དེ་ཞུ་གི་ཡིན་ད། ཁྱེད་རང་གཉིས་ཀྱིས་གསན་ན་ཡོང་གི་འདུག་གས། འོ་འདུག་ཟེར་བ་ཞེ་ས་སོ་སོས་སོ་སོ་མ་རྒྱབ་པ་ཞེ་ས་རྐང་ལྕགས་འདི་མ་རྒྱབ་ཡ། འོ་འདི་འདྲས་བྱུང་མ་ནས་ཁྱེད་རང་ཚོས་དོ་སྣང་གནང་རོགས་ཞུ་བ་ཡིན། ལགས་སོ། རེད། པཱ་ལགས་ག་རེ་ལིང་ཏུ་གཏོང་གི་ཡོད་ན་རེད། འོ་ད་ཁྱེད་རང་གཉིས་ལས་ཀ་བྱས་བྱས་ཇི་ལྟ་དེ། རྒན་ལགས་ཀ་ལོག་བཅུག་དང་རྒན་ལགས་ཀ་གོ་གནས་རྐུབ་ཏུ་ལོག་ཨ་ངས་ཅིག་བལྟས་འོ། འོ་ད་ག་ཡིན་ད། གཞན་དག་ངས་བྲེལ་བ་བསྐུལ་མི་ཡོང་། ལགས་སོ། ལགས་སོ། ཨ་ད་ཅང་། ལམ་སང་བྱས་ཡོད་རེད་བ་འདི། ཡོད་མ། ལམ་སང་གྲ་སྒྲིག་བྱེད་དུ་གྲ་སྒྲིག་བྱེད་དགོས་རེད་པས། བྱེད་དགོས་མ་རེད་དེ་ཁོ་རང་ཚོ། ལགས་སོ་ལགས་སོ། འདི་ཧྲོ་ཤི་ཚ་པོ་རུ། རྐུབ་བཀྱག་ཡ་ཨོ་ཤི་ད། རྐུབ་བཀྱག་མེད་ནའི་འགྲིག་གི་རེད། གལ་ཡོད་མ་རེད། གལ་ཆེན་མ་རེད་རྒན་ལགས། ཨོ་ཤ་ཤ། རྐུབ་བཀྱག་ཨོ་ཤི་མགྱོགས་པོ་བྱེད། རྐུབ་བཀྱག་དང་སྒྲོག་ཙེ། ཐུགས་རྗེ་ཐུགས་རྗེ་གནང་། ང་ཚོ་ཁོ་ན་ཚོ་གྲ་སྒྲིག་བྱེད་པའི་བར་དུ་དེ་ང་ཚོ་ཐད་གཏོང་ནང་བཞུགས་པའི་གྲོགས་པོ་རྒྱ་ཆེ་གལ་སྲིད་ང་ཚོའི་རྒྱང་རྩེ་全麦啤酒གི代理བྱེད་འདོད་ཡོད་ན་ང་ཡ་私信བསྐུར་ཡོང་རོགས་གནང་ཞུ་ཡ་ཡིན། ད་ཐེངས་ཀྱི་代理བྱས་པ་ཡིན་ན་ཁོ་ན་ཚོ་ཀུང་སི་ནས་ཀྱི་དེ་བ་སྦི་རག་ཕར་ཚུར་ཡ་推བྱས་ཡ་རོགས་པ་མང་པོ་གནང་གི་ལ། ང་ཚོ་ཤང་ཙེ་གཅིག་ག་ནས་代理ཡ་ཁེ་བཟང་ཡིན་སུ་ནས་ཀྱི་ཧ་ཅང་གི་ཤུགས་ཆེན་པོ་འདུག་ཁྱེད་རང་ཚོ་རྒྱང་རྩེ་སྤུས་ལེགས་སྦི་རག་གི་代理བྱེད་འདོད་ཡོད་ན་ངའི་གི账号འདི་ནང་ཡ་私信བསྐུར་ཡོང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཐུགས་རྗེ་གནང་། ད་ཐེངས་ཀྱི་ང་ཚོ་ད་གིན་ཁོ་ན་ཚོས་འཁྲབ་པའི་བརྒྱུད་རིམ་ནང་ཡ་ལིང་ཏུ་ཟེར་མཁན་ཅིག་མི་འདུག་གས། 酒精度数ཡོད་མ་རེད། འདི་ད་རིང་ང་ཚོ་རྒྱང་རྩེ་སྦི་རག་གིས་བཏོན་པའི་ཐོན་རྫས་གསར་པ་རེད་ཤག་ཁ་རུ་ལའི་ལིང་ཏུ། ཁ་རུ་ལའི་ལིང་ཏུ་འདི་ཡིན་སོང་ན་མངར་ཆ་ཉུང་བ་དང་ཚིག་དྲི་མ་ཁ་བའི་ཁྱད་ཆོས་དེ་འདྲ་འདུག་ཁྱེད་རང་ཚོ་ནམ་རྒྱུན་ཁྲོམ་རའི་ཐོག་ཡ་གཟིགས་དུས་ཙམ་པ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཐུགས་རྗེ་གནང་། རྒན་རེ་བ་ལགས་ཀྱིས་དྲི་བ་བཏོན་གནང་རྒྱུ་དེ་ང་ཚོ་ཁོ་ན་ཚོས་ག་འདྲས་སེ་འཁྲབ་སོང་གཅིག་གཟིགས་ཀྱི་ཡིན་ད། ད་གིན་ག་འདྲས་སེ་མར་ཐོན་པ་རེད། རྒན་ལགས་ག་འདྲས་སེ་ཐོན་པ་རེད། ནས་འཁྲབ་དགོས་ཀྱི། མ་རེད། ཁོ་གཉིས་ཀྱི་རླུང་དེ་ག་རེ་གཅིག་མ་སྐྱིད་ཅེས་ཐོན་པ་རེད། ཨོ། མདུན་ལ་གནས་ཚུལ་ཙག་ཙིག་དེ་འདྲ་བཤད་དེ་ཨ་མདོ་ཡ་མ་བྱས་ཙང་དེ། ཡིག་འདི་བཏོན་བྱས་དེ། དེ་བཞག་ལོག་ཕྱིན་པ་རེད། ཡག་པོ་དུས་ཚོད་བྱུང་སོང་། འདི་ཡག་པོ་ཅིག་ཀློག་གནང་ཨ་ཟེར་བྱས་ང་མར་ཐོན་འགྲོ་གི་རེད། མར་མ་ཐོན་བྱས། ཨོ། འདི་ཚུར་ལེན། ད་ག་ཀློག་ཤིག་ལགས་སོ། ཁྱེད་རང་གཉིས་གསན་གནང་ཨ་ཟེར། ལགས་སོ། འོ་ཙི་ཁོ་ན་གཉིས། ད་དེ། ད་ཡོད་ཤི་ཡོད་ཤི། དེ་གཙོ་བོ་དེ་མ་རེད། དེ་རིང་ང་དེ་ཡོང་ཡ་གཙོ་བོ་དེ། དེ་རིང་སློབ་འཇུག་ཡིག་ཚད་ནང་ལ་བུས་རྩོམ་ཡིག་ཅིག་བཞག་དེ་ཁྱེད་རང་གཉིས་ལ་ཡག་པོ་ཞིག་བསྟན་དགོས་བསམ་བྱུང་། དེ། ཁྱེད་རང་གཉིས་ཀྱིས་དེ་མ་ཡག་པོ་ཅིག་ཀློག་གནང་ཨ་ལ། ལ། ང་གཉིས་ཀྱིས་ཀློག་རེད་པས། ངས་ཀློག་རེད་པས། ཁྱེད་རང་རྒན་ལགས་རེད། རྒན་ལགས་ཀྱིས་ཀློག་རེད་པས། བྱས་ཙང་མི། ཨོ་ཙི་ལ། ལགས་སེ། སྤུ་གུས་རྩོམ་བྲིས་ན་རྒན་ལགས་ལ་བྲིས་པ་རེད་མ་གཞི་ང་ཚོར་བྲིས་ཡོད་མ་རེད་ད། ལགས་ལགས། ད་བྱས་ན་ཡག་པོ་བྱས་གསན་གནང་ཨ་ལ། ངའི་པཱ་ལགས་དང་ཨ་མ་ལགས། ཨ་ཙི་མི་ང་གཉིས་ཕྱིན་འགྲོ་ཡིན་འདྲ། གཞི་ནས་མཁྱེན་སོང་ངས་ལ། རྒན་ལགས། མུ་མཐུད་ཡིན་ད་ལ། སྐད་ཆེ། ངའི་བསམ་པར། ང་རང་གི་པཱ་ལགས་དང་ཨ་མ་ལགས་ནི་འཛམ་བུ་གླིང་ནས་ཡག་ཤོས་དེ་རེད་བསམ་གྱི་འདུག་གཏན་འཁེལ་རེད་བ་དེ། ང་ཁོ་རང་གཉིས་ལ་དགའ་པོ་ཞེ་པོ་ཡོད། ངའི་པཱ་ལགས་ནི་ཐུགས་སེམས་བཟང་ལ། ཕྱག་ལས་ལ་ཧུར་བ། ད་དུང་ང་ལ་བྱམས་པོ་ཞེ་པོ་བཏང་གི་ཡོད། ལགས་ཀྱི། ཁྱོད་ང་ལྟ་ཞེ་པོ་བཏང་འདུག་ཨ་ནི། ངའི་ཨ་མ་ལགས་ནི་སྙིང་རྗེ་བ་དང་ནང་ལས་ཧུར་བ། ང་ལ་ཧ་ཅང་བྱམས་པའི་ཨ་མ་ལགས་ཡག་ཤོས་དེ་ཡིན། ད། ངའི་སྤུ་གུའི་བསྟོད་བསྔགས་ནི་ཚང་དྲང་པོ་དྲང་བཞག་རེད་འདུག་གས་ཡ། ད་དུང་ངའི་ཨ་མ་ལགས་ནི་དྲ་བའི་ནང་གི་སྐད་གྲགས་ཡོད་པའི་མཛེས་མ་ཞིག་རེད། དེ་ཧ་གོ་བར་ད། ད་ཡིན་ནའི་ལས། ངས་བཤད་པའི་པཱ་ལགས་དང་ཨ་མ་ལགས་ཡག་པོ་དེ་ནི་སྔོན་མའི་གནས་ཚུལ་རེད། སྔོན་མའི་ སྔོན་མའི་གནས་ཚུལ། ག་དུས་གནས་ཚུལ་རེད། ཨ་མ་ལགས། དྲ་བའི་ནང་སྐད་གྲགས་ཞེ་དྲག་ཡོད་རེད། ཡིན་ནའི་ང་ཁོང་ལ་དགའ་པོ་མེད། ཁོང་གིས་རྟག་པར་ཞལ་པར་ནང་དབུ་འཁོར་བྱས་བཞུགས་པ་དང་། པཱ་ལགས་ཕྱི་ནས་སྐུ་ལས་ཁག་བྱས་ལོག་ཕེབས་ནས་གསོལ་ཇ་ཚ་པོ་གང་དང་ཞལ་ལག་ཞིམ་པོ་བྱས་མཆོད་ཡ་ཡོད་མ་རེད། དེ་དུས་ངའི་པཱ་ལགས་ཀྱིས་ཞལ་རས་ནག་པོ་བྱས་ངའི་ཨ་མ་ལགས་ལ་གཤེ་གཤེ་བཏང་བ་དང་། ཁོ་རང་ངའི་ཞལ་རྩོད་སྐྱོན་དུས་ཁང་པའི་ཁུག་ཀྱོག་ཡོད་པའི་ང་རང་ཞེ་པོ་ཅིག་ཞེད་འདུག་ངའི་བསམ་པར། ཨ་མ་ལགས་ཀྱིས་ཞལ་པར་དེ་མར་བཞག་བྱས། ང་དང་པཱ་ལགས་ལ་ཁ་ལག་ཞིམ་པོ་ཞིག་བཟོས་ན་བསམ་གི། ད་དུང་ངའི་བསམ་པར། པཱ་ལགས་ཀྱིས་རྣམ་འགྱུར་ཡག་ཙམ་བསྟན་གནང་བྱས། ང་དང་ཨ་མ་ལགས་ལ་གཤེ་གཤེ་དེ་འདྲས་མ་བཏང་ན་བསམ་གི། ང་ཡི་སྤུ་གུ་གཞན་དག་ནང་བཞིན་གྱི་དྲོ་སྐྱིད་ལྡན་པའི་ཁྱིམ་ཚང་ཞིག་བྱུང་ན་བསམ་གི། ཡིན་ནའི་ངའི་བསམ་ཚུལ་འདི་རྩོམ་ཡིག་འདི་ནང་བྲིས་བྱས་བོད་ཡིག་རྒན་ལགས་ཀྱིས་མ་གཏོགས་སུས་ཤེས་ཀྱི་མ་རེད། བུ། ད་ཨ་མས་ཤེས་སོང་། ཨ་མས་དེ་རིང་ནས་བྱས་བསྒྱུར་བཅོས་གཏང་གི་ཡིན། བུ། པ་ཕས་ཧ་གོ་སོང་། བུ་རང་གི་སེམས་ནང་ལ་ཡ། སྡུག་བསྔལ་དེ་འདྲ་ཡོད་པ་གཞི་ནས་ཧ་གོ་སོང་། ཨ་མས་ནོར་ཤག་བུ། པ་ཕས་ནོར་ཤག་ཨ་མ་འཁང་ར་མ་བྱེད་ཨ། ཁྱེད་ལ། ང་གཉིས་ཀས་སྤུ་གུ་དོ་སྣང་བྱེད་ཀྱི་ཡིན། རྒན་ལགས་དགོངས་དག་ཁྱེད་རང་གཉིས་ཀས་ང་དགོངས་དག་གསུང་དགོས་མ་རེད། ང་ཚོའི་སྤུ་གུ་ཚོ་དགོས་ཡ་དེ་ཕ་མའི་བྱམས་སྐྱོང་དང་། ནང་སླེབས་དུས་ཙམ་པ་སྐྱིད་སྡུག་མཉམ་མྱོང་བྱེད་མཁན་དང་། སོ་སོས་དགའ་པོ་བྱུང་ན་གད་མོ་རྒྱག་ས་ཅིག་དང་། སོ་སོ་སྐྱོ་པོ་བྱུང་དུས་ཙམ་པ་སྡུག་བསྔལ་བགྲང་ས་ཅིག་བྱུང་ན་བསམ་དགོས་པ་རེད། ད་ཡིན་ནའི་ལས་དེའི་སྐབས་ལ་ཁྱེད་རང་གཉིས་ག་པར་ཡོད་རེད། ཁྱེད་རང་གཉིས་ཀྱི་བསམ་པ། ཕ་མའི་དཀའ་ལས་རྒྱུ། ཕྲུ་གུ་སློབ་ཡོན་དང་། སོ་སོ་སྐད་གྲགས་རེ་བྱས་མིག་མདུན་ལ་བྱུང་ན་བསམ་དགོས་པ་རེད། ད་ཡིན་ནའི་ལས་སྤུ་གུ་དགོས་ཡ་དེ་དངོས་གནས་དེ་རེད་པས་ལ། དེ་རེད་པས་ལ། མ་རེད། རྒན་ལགས། ད་གསུང་མ་གནང་དང་། ངས་ཧ་གོ་སོང་། ངས་བྱུང་མི་འདུག་ང་གཉིས་ཀས་དེ་རིང་ནས་བྱས་བསྒྱུར་བཅོས་གཏང་གི་ཡིན། སྤུ་གུའི་སློབ་གསོ་དང་སློབ་སྦྱོང་ཐད་ལ་ཡ། ཐུགས་ཁུར་མང་ཙམ་བྱེད་ཀྱི་ཡིན། ད་ག་རེད། ཁོ་རང་ཚོ། སྤུ་གུ་གསོ་སྐྱོང་གནང་བ་ཆོག་གོ་མ་ཟད་པས། སྤུ་གུའི་ནམ་རྒྱུན་གྱི་འཚོ་བ་ལ་དོ་སྣང་མང་ཙམ་གནང་ལ། ལགས། ཁྱེད་རང་གཉིས་ཀས་རྩོམ་ཡིག་གཟིགས་བྱུང་བ་ལ། ད་ལྟ་ལྷ་བུ་ལྟ་བུ་དགོང་དག་དེ་སྒུག་བསྡད་ཡོད། ཁྱེད་རང་གཉིས་ཀས་གསུངས་པའི་བཀའ་མོལ་ཆ་ཚང་བུས་གསན་ཡོད་རེད། གཟིགས་ག་ཕེབས་དང་། ད་ཕེབས། བུ། པ་ཕས་དེ། ཨ་མས་ནོར་ཤག་ཡར་ཕེབས་ཤོག་ཨ་རོ། ཡག་རུ་ཕྱིན་སོང་ན། དངོས་གནས་རེད་ཤག་སྣ་ཚོགས་སྐྱེ་ཕྱིན་ད། ཡག་རུ་ཕྱིན་སོང་ན། དགེ་རྒན་བཟོ་ལྟ་ཐོན། རེད་ཤག་རེད་ཤག་པཱ་ལགས་བཟོ་ལྟ་ཐོན་སོང་། ཨ་མ་ལགས་བཟོ་ལྟ་ཐོན་སོང་། འོ་དེ་ཟེར། རེད་ཤག་ད་དེ་རྒན་ལགས་ཀྱིས་འདུག་སེ་བཟོས་ལབ་བྱས་ང་ཚོ་དུས་ཚོད་ཐུང་ཐུང་ཅིག་ནང་རེད་དེ། ཡིན་ནའི་ལས་ཀྱི་དེ་རྒན་ལགས་སྔོན་ལ་མ་ལོག་ན་ཡང་ཡག་ག་ཡོད་རྒྱུ་སུ་འདྲ་ཅིག་དངོས་གནས་འདུག་ད་དུང་དུས་ཚོད་བྱུང་པ་ཡིན་ན་འདི་ལས་ཡག་ག་བཤད་ཡ་རེད་ཤག་རེད་འདུག་ང་ལ་དངོས་གནས་དྲང་གནས་དཔེ་མི་སྲིད་ཡག་པོ་འཁྲབ་གནང་སོང་། ཨ་ལས་ཁོ་རང་ཚོ་དགའ་བསུ་ཞིག་གནང་རོགས་གནང་། ཐུགས་རྗེ་ཆེ་ཐུགས་རྗེ་ཆེ། 这个即兴发挥得很好，看得出你们是舞台经验，有舞台经验的演员这些。ལྷག་པར་དུ་གི་དེང་གི་རྒན་ལགས་དེ་མེད་པས། རྒན་ལགས་最后གཞུག་གུ་གཞུག་གུའི་བཀའ་མོལ་དེ་གི་还是发自心里的声音。刚才上次那的，不会作业，刚才的作文的都是非常的蛮不主是吧？ 是了。 俺那个儿子呢，即兴发挥一些，就说出的全是心里的话，而且说的也很生动。 是了。 那恰恰刚才拿在听他音底里下，不过，俺这地没有没那个啥的，作文就没呗。你初练习，那么生活呀，不是，现在好像你们两个这个地方可能要深思。从练习吧，那么生活了，就不这些什么，你们两个是肯定是要看端，很仔细的端详的这个他写的作文，然后呢，就是就慢慢这个台词处理也可能是不对，平了，就很前面这个声音的，现在前面就完全应该不一样的，应该是发不出这种很大的声音，就哽咽的，就是说，你给我拿三样给结束，我讲，那我拿三样喽，那我拿三节，不过也写不了，他跟我们中央旁边挪下，其他挪下。འདི་དེ་གོ་ར་བ་ག་ས་སྣང་བ་དེ་གོ་ར་བ། དུ་ཞིག་ཏུ་ཙ་ནས་ང་ཚོ་འོག་དེ་ཉིད་མི་ནས་ལས་སྙིང་པོ་གི་他会产生一个同样的共鸣。དེ་ངའི་ག་ས་ནས་རྒན་ལགས་འདི་ཏག་ཏག་འོ་ར་འདི་དོན་སོ། ང་ཚོ་གོ་ཡག་གི་འདི་ག་ས་ན་ཅིག་ནུས་པ་ཆེ་མ་རེད། ད་ག་ན་དོན་སོ། ཨོ་བྱས་ཙང་འདིའི་འོག་འདི་ག་ས་ན་ཡིན་གཅིག་མིན་གཅིག་འདི་གུ་གི་ཁྱེད་རང་གཉིས་ཀྱིས་སྤུ་གུའི་དེ་བྱས་ཚར་ནས་ཁྱེད་རང་གཉིས་བལྟས། 你们两个才爬出到底交流，产生交流，而且不一定马上说这个话，然后呢就看着就是颤抖着，流着泪，甚至是流着泪就说这个话。 ཡོན་སུ། རྒན་ལགས་ཀྱིས་ཀློག་ཁྱེད་རང་གཉིས་ཀས་ཉན་པ་རེད་པ། དངོས་གནས་ཉན་དགོས་རེད། ཡག་པོ་བྱུང་སོང་། དེ་ནས་经典台词གཅིག་ཐོན་སོང་ཨ། ཁྱེད་རང་གཉིས་ཡིད་མ་ཆེས་བུ་དགོང་དག་ད་ག་ཡོད་ཨ་མཆོག་ཉན་བྱས་བསྡད་ཡོད་རེད། ཁྱེད་གཉིས་ག་རེ་བསམ་འདུག་ཅོ་ཏེ་ག་རེད་ཤག་དངོས་གནས་ལྐུགས་པའི་མཇུག་སྡོམ་དེ་ཡག་པོ་ཞེ་པོ་བརྒྱབ་སོང་། ད་གིན་བྱས་ཙང་ད་ལྟ་རྒན་བློ་བསྟན་ལགས་ཀྱིས་གསུངས་སོང་རེད། དངོས་གནས་བྱས་ན་ངས་ད་གིན་དེ་ཁྱེད་གཉིས་གཉིས་ལ་ཡ་དྲན་གསོ་བྱས་པ་ཡིན། ད་འོང་སྐུ་དྲན་དུ་ཉུང་དྲགས་སོང་། ཡི་གེ་དེ་དེ་ཡིན་དུས་ཙམ་པ་ག་རེ་འོང་ཕ་མའི་སེམས་ནང་གནོང་འགྱོད་སྐྱེ་འོང་ཅེས་ནམ་རྒྱུན་ཚོར་བ་སྐྱེ་སྐྱེ་ལུགས་སྐྱེ་སྟངས་ད་སྤུ་གུའི་བྱེད་སྟངས་ཁྱོན་ནས་འགྲིག་མི་འདུག་གནོང་འགྱོད་དེ་ངས་ད་གིན་ཁྱེད་གཉིས་གཉིས་ལ་ཡ་དེའི་བཞིན་བྱས་པ་ཡིན། དེ་ལས་ད་ལྟ་བྱེད་ཐུབ་མ་སོང་ཨ། ད་རྒན་ལགས་ཁོང་གཉིས་གཉིས་ཀས་བསྔགས་བརྗོད་གནང་པ་དེ་ག་ད་ག་རང་རེད། ད་ངས་སྐྱོན་ཏོག་ཙམ་ཞིག་མར་བཤད་ཀྱི་ཡིན་རེད་པ། འོ། མ་ཚང་ལྐུགས་པ་ད་ལྟའི་དེ་ཡག་པོ་ཞེ་པོ་བྱུང་སོང་། ད་གིན་ཁྱོད་ཚོའི་མགོ་གི་དེ་ལས་ཡག་ག་བྱུང་སོང་། ཅིས་ཤིག་དངོས་གནས་ཁྱེད་རང་ཚོ་ད་ཨང་ཀི་རྒྱབ་ཟེར་ན་དངོས་གནས་ཁོ་རང་100%རྒྱབ་ཡག་ཡིན། ད་དེའི་ནང་ནས་ཡང་ཡག་གི་ནང་ནས་མ་འཚམ་པ་དེ་བཤད་དགོས་རེད་པ། བཤད་དུས་འོ་ད་ལྟ་རྒན་བློ་ལྡན་ལགས་གསུངས་སོང་། དེ་ངས་ད་གིན་དེའི་བཞིན་བྱས་པ་ད་ག་རང་རེད་ཤག་ཁྱེད་རང་གཉིས་ཀྱིས་ག་རེ་ཟེར་སྐུ་དྲིན་དུ་ཉུང་དྲགས་སོང་ཨ། འོ་དེ་ནས་ག་རེ་ཟེར་ན་རྗེས་མ་འོ་འདི་སུ་རེ་བྱས་པ་ཆ་བཞག་པ་ཡིན་ནའི་ལས། ད་ལྟ་ཕྲུག་ལ་ཨེ་འདྲ་ཡོད་པ་ཆ་བཞག་པ་ཡིན་ནའི་རྒན་ལགས་ཀྱིས་ད་གིན་ཡི་གེ་དེ་ཀློག་དུས། ལྐུགས་པ་དེ་གས་ག་རེ་ཟེར་ན་录音རེད་པ། ཡི་གེ་ཕལ་ཆེར་འདི་གང་ཤོག་གུ་གང་མེད་པ་འདྲ་རེད་པས། ཡོད་མ་རེད་པས། ཨོ་རེད་ལ། ཡོད་རེད་པས་ཡོད་མ་རེད། ཡོད་མ་རེད། ཨོ་བྱས་ཙང་ངས་མེད་པ་འདྲ་ཟེར་དུས་ཤེས་རྒན་ལགས་ཀྱིས་ཀློག་བཞག་ན་ད་ག་རེད་པ། ད་འདི་འདྲས་ཇོ་མ་རྒན་ལགས་ཀྱིས་ཀློག་གནང་ཞིག་ཕྲུག་ལ་བྱེད་སྟངས་ག་འདྲས་བྱས་པ་ཆ་བཞག་པ་ཡིན་ན་རྒན་ལགས་ཀྱིས་ཕི་ནས་འདུག་ཀློག་ད་录音ནང་སྐད་ཆ་དུས་སྤུ་གུའི་སྐད་ཆ་དེ་འདུག་སླེབས་དུས་ཁྱེད་ཚོ་གང་ག་གཏིང་ག་བྱས་བྱས་བསྡད་ན་ཡག་པོ་ཞེ་པོ་རེད། ལགས་སོ། དེ་ར་ཨ་ནི་གང་གས་ཚང་མས་སྤུ་གུས་བཤད་དེ་ཉན་གི་ཡོད་ཨ་བསམ་བསམ་རེད་མ་རེད་པས། ལགས་སོ། ཁྱེད་རང་གིས་དེ་དེ་ཚེ་མཉམ་དུ་ཀློག་སོ་སོའི་ཀློག་པའི་སུ་རེ་བྱས་མི་ལ་ཡ་དབུགས་བྱས་སུ་རེ་སྤུ་གུའི་སྐད་འདི་ཁྱད་མཚར་ཞིག་འདུག་ཨ། ལགས་སོ་ལགས་སོ། འོང་དེ་གཅིག་བྱས་དེ་ནས་རྐུབ་སྟོན་གྱི་ཤེས་རྒན་ལགས་ཁྱེད་རང་དངོས་གནས་ཅིས་ཤིང་གི་དེ་རྒན་ལགས་འཁྲབ་མཁན་གྱི་ད་ཚིག་ད་གང་ཀློག་འཚམ་པོ་ཡག་པོ་ཞེ་པོ་གསུངས་གནང་སོང་། ད་ཡིན་ནའི་ལས་ག་རེ་ཟེར་ན་རྒན་ལགས་ཁྱེད་རང་སོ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 ་ཡང་ག་འདུང་བྱས་སོང་ཨ། འོ་དེ་ཡང་ཏག་ཏག་ཅིག་བསྡད་མི་འདུག་ལགས་སོ། ག་རེ་ཟེར་ན། དང་པོ་རེད་ག་དུས་རེད་ཅིག་ང་ཚོ་ཡང་བསམ་འཆར་ཅིག་ནང་འདྲེས་འདུག་ཨོ་རེད་ཁོ་ཚོ་འདི་གཞིས་ཀ་རྩེ་གི་འཁྲབ་མཁན་དེ་རེད་པ། ཨོ་ཡ་演员ཟེར་ག་རེ་སོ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 ་情绪ཡིན་གཅིག་མིན་གཅིག་控制བྱས། 观众ལ་ཡང་打动བྱེད་མ་ཤོག་སོ་སོ感动བྱེད་རྒྱུ་མ་རེད་ད། སོ་སོ打动བྱེད་མ་རེད། 观众打动བྱེད་ར། རྒན་ལགས་ག་རེ་ཟེར་ན་སྤུ་གུ་འདི་ཨོ་ནམ་རྒྱུན་ནས་ཨོ་འཛིན་གྲྭའི་ནང་ལ་ཡ་སྤུ་གུ་འདི་བྱེད་ལུགས་བྱེད་སྟངས་ག་འདྲས་ཡིན་མེད། ད་ལྟ་སྤུ་གུ་དེའི་རྩོམ་ཡིག་ནང་དེ་འདྲས་བྲིས་དུས་རྒན་ལགས་ང་སྤུ་གུ་ད་ཕ་མ་ལས་ལྷག་ཙམ་བྱས་བྱས་རྒྱུས་མངའ་ཡོད་ཙང་རྒན་ལགས་ང་གསུང་ག་ཡོད་དུས་དེ་གའི་གསུང་དུས་རྒན་ལགས་རང་ད་རིང་སྤུ་གུའི་ག་རེ་རྩོམ་ཡིག་དེ་མཐོང་པ་ཐེངས་མ་དང་པོ་མ་རེད་པ། ཐེངས་མ་དང་པོ་མིན་ཙང་རྒན་ལགས་རང་ག་དེ་གའི་བལྟས་དེ་གའི་གང་ག་མཐོང་ཚང་མ་ཚར་ཚར་ཙང་ཨོ་ད་ཁྱིམ་བདག་དང་སྐད་ཆ་ཅིག་བྱེད་དགོས་ཀྱི་ཨ། སྤུ་གུ་དེ་བསམ་པའི་ནང་ལ་དེ་འདྲས་ཅིག་རེད་ཤག་སྤུ་གུ་དེ་ཁྱིམ་ཚང་ནམ་རྒྱུན་འཚོ་བ་སྐྱེལ་དུས་ཕ་མ་དེ་གཉིས་དེ་འདྲས་ཅིག་ལས་མེད་པ་འདྲ་བསམ་འདྲ། རྒན་ལགས་ཁྱེད་རང་གཞི་ནས་སྤུ་གུའི་ནང་ལ་ཡང་ཡོང་བྱས་བཅར་འདྲི་ཞུ་ག་ཡོང་བ་རེད་པ། འོང་འདི། འདི་གས་ཇུ་མ་འདི་ད་བརྩམས་ཆོས་གཞན་དག་ཐོག་ལ་ཡང་འདུག་བཟོས་གནང་དུས་བསམ་བློ་འདི་གས་ཡོད་པ་ཡིན་ད། ལགས་སོ་ལགས་སོ། ད་ག་ཡིན་ཡག་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་ཆེ། ད་གིན་བྱས་ཙང་ཟེར་བ་མགོ་ལ་མང་དྲགས་ཕུགས་བརྟན་མང་དྲགས། མཇུག་མཐིལ་འདི་སྤེན་པ་དཀའ་ལས་ཞེ་པོ་བྱུང་སོང་ང་། ད་ལྟ་དེ་རྒན་བློ་ལྡན་ལགས་ཀྱིས་རྡོག་རྡོག་གསུངས་སོང་། འོ་ད་ག་དངོས་གནས་རེད་ཤག་ དེ་རིང་རྒན་རང་དབང་ལགས་ཀྱིས་ཡག་པོ་ཞེ་པོ་གསུངས་གནང་ཤག་འདི་བྱས་པས་ནི་ཁྱེད་རང་ཚོས་མ་ཨང་ལས་འདི་སྐུ་དུས་ད་བརྩམས་ཆོས་བཟོ་དུས་ཙམ་པ་ཨོ་འདི་འདྲས་རེད་བྱས་རེད་ཤག་ཨ་བསམ། འདི་གཅིག་པོ་གི་མིན་པས། ཡང་ཁྱེད་རང་ཚོ་འདིའི་སྒང་ནས་ཅིག་ཉམས་མྱོང་ཞིག་བསགས་ཡོང་། ཅིག་སློབ་སྦྱོང་ཞིག་དེ་རིང་སློབ་སྦྱོང་སློབ་སྦྱོང་ཟེར་ག་བྱས་འོ་འདུག་སེ་མ་རེད་པས། རེད་པ། རེད་རེད་རེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ང་ཚོ་ཁོང་རྣམ་ཚོ་ལ་དགའ་བསུ་ཚ་ཐག་ཆོད་ཅིག་གནང་རོགས་གནང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཁྱེད་རྣམ་ཚོ་གསུམ་ཡའི་སྐུ་ལས་ཁག་གནང་སོང་། ཡང་ང་ཚོ་མཇུག་གི་བརྩམས་ཆོས་དེ་ཡག་ཐོག་ཡག་བརྩེགས་ཡོང་ཤོག་ལགས་སོ་ལགས་སོ། ཐུགས་རྗེ་ཆེ། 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 སྔོན་ལ་ང་ཚོ་ད་གིན་རྒན་འཛོམས་སྐྱིད་ལགས་ཀྱིས་ང་ཚོའི་ཁོ་སྐད་ལྟ་གཉིས་ལ་ཡ་དྲི་བ་ཅིག་བཞག་བཞག་པ་རེད། རེད་པ། ཁོ་རང་གིས་འདི་ག་འདྲས་ཅིག་བཟོས་འདུག་ཡ་ཅིག་ལྟ་དང་། ང་ཚོ་མཉམ་དུ་ལགས་སེ། དགའ་བསུ་གནང་ཤོག་ད་བྱས་ན་གཤམ་ལ་ཁ་པར་ཉུང་ཙམ་གཟིགས་རོགས་ཟེར་ཅིག་གཟིགས་རོགས། ཐུང་ཐུང་ཅིག་ཡོད་ལ། ཧ་ར། ཨོའི། ག་རེ་བྱས་སོང་། ང་ཙེ་དུས་སྡོད་ཉན་དེ། ཨ་ལས། ང་དུས་མ་བསྡད་སྒོ་རེ་བཙུགས་བྱས་བསྡད་དགོས་རེད་པས། ངས་དེ་འདྲས་ཟེར་ནས། ད་བྱས་ན། ཁ་པར་རྐྱང་རྐྱང་བལྟས་བྱས་བསྡད་ཉན་ཡིན་བསྡད་ཟེར་གི། ཨོ་ཙི་མི། ཁ་པར་ལྟ་དགོས་རེད་མི། ཁ་པར་མ་བལྟས་ན་མིའི་རྗེས་ལ་ལུས་ཀྱི་རེད་ད། ག་རེ་བྱས་ལ། ད་བྱས་ན་རང་ཁ་པར་ག་རེ་ལྟ་གི་ཡོད། མདོག་དབྱིངས། མདོག་དབྱིངས་ཟེར་ན། མདོག་ཉེས་པའི་དབྱིངས་ལྟ་ས་མདོག་དབྱིངས། ཨ་ལས་འོ་མདོག་དབྱིངས། འོ་མདོག་དབྱིངས་ལྟ་གི་ཡོད། མདོག་དབྱིངས་ལ་ག་རེ་ལྟ་ཡག་ག་ཡོད། ཐད་གཏོང་ལྟ་ཡག་དགའ་པོ་རྒྱལ་པོ་ཡོད། ཐད་གཏོང་། ད་བྱས་ན་དགོད་བྲོའི་གཏམ་ལས་ཀྱི་ཐད་གཏོང་བལྟས་ཏེ། བལྟས་པ་ཡིན་ཆོག་མི་འདུག་དེ། ཁོ་སྐད་ལྟ་གཉིས་ཟེར་དེ་གི་མིག་ནག་པོ་རེ་བཟོས་ག་ཁྲག་ཕུད་ན་ཧ་གོ་ཡ་ཟིན་མི་འདུག་ཨ་ལས་ད་བྱས་རང་ག་རེ་ལྟ་ཡག་དགའ་ཡོད། ང་དེ། ཀྱེ། ག་རེ་བྱེད་ཡོད། ངས་ཟེར་ན་ལྟོས་ཨ། ངས་ལྟ་ཡག་དེ་གས་ཟེར་གི་ཡོད། རང་ག་འདྲས་ལྟ་ཡག་ག་རེ་ཡོད་དེ། ངས་ལྟ་ཡག་ཐད་གཏོང་དེ་ཟེར་ཡིན་ན་ཨ། ཀྱེ། མེ། འཇོན་པོ་ཡིན་ན་མར་སྡོད་ཤོག་ཡ། འཇོན་པོ་ཡིན་ན་མར་སྡོད་ཤོག་ཡ། ཐུགས་ཀྱི་ངོས་ཀྱི། འོ་དུ་སོ། དབྱིངས་ག་ཚོད་མི་འདུག་གནའ་རབས་ཐ་ཤལ་གྱི་བྱ་སྤྱོད་འཇོན་ཐང་ལ་བརྩི་ཉན། ད་དུང་དེ། ཁོ་ན་ཚོ། ཀུ་ཅི་ཀུ་ཅི་ཀུ་ཅི་ཀུ་ཅི། དེ་རིང་གནས་ཚུལ་དེ་ཡིན་པས། དངོས་གནས་དྲང་གནས་ཡིན་པས། ཀུ་ཅི་ཀུ་ཅི། མོ་ཙི་ཅི་རང་ཅི་དེ་རོ། ཀུ་ཅི་ཀུ་ཅི། ཨ་ཙི། སྙིང་རྗེ་ཡ་རེ་ཅི་མི་འདུག་ག་ག་རེ་སྙིང་རྗེ་ཡ། དེ་ཚོ་ལག་འཁྱེར་ཡོད་ན་དངོས་གནས་རེད། ལག་འཁྱེར་མེད་ན་རྫུན་རེད་དོ། དེ་ལས་ལག་འཁྱེར་རེ་ཅིག་དགོས་རེད། དགོས་རེད་ཨ་ནི། ད་བྱས་ན་ལྟོས་ཨ། ང་དེ་འདྲས་ལྟ་ཡག་དགའ་པོ་ཡོད། བུ་ཡིན་གྱི་ཡིན་གྱི་ལ། ཨ་ལ། རང་ནི་ཐོ་ཡེ་ལ། དེ། ཁོ་སྙིང་རྗེ་པོ་ག་ཚོད་མི་འདུག་ག་རེ་སྙིང་རྗེ་དོ། དོ་དོ་ནས་དོ། དོ་ནོ་དོ་ནོ་ནས་དོ། དེ་འདྲས་ག་རེ་ཡིན་ཟེར་གོ་རེད། དེ་འདྲས་དེ་ཨ། ང་དེ་འདྲས་ལྟ་ཡག་དགའ་པོ་ཡོད། དེ་འདྲས་ལྟ་ཡག་དགའ་པོ་ཡོད། དེ། ཅ་ར་མ་ཅ་ར་མ་ཅ་ར་མ། ཁ་སང་ཡིན་ང་གཉིས་ཁ་ཁ་བྱས་སོང་ག་དེ་རིང་ཡིན་ཆུ་ཚོད་8པ་ཏག་ཏག་ལ་ང་ཚོའི་ཐད་གཏོང་ནང་ཤོག་ཨ། ང་གཉིས་ཚུར་འགྲིག་ཉེན་ཡིན་ད། ཡིན་གཅིག་མིན་གཅིག་ཤོག་ཨ། འོ་ད་དེ། ཁོ་གཉིས་གཞི་ནས་ཚུར་འགྲིག་སོང་། ང་ནི་སི་སང་ས་རེ་བྱས་སོང་། འོ་དེ། གསང་ཡུལ་ཡག་པོ་ཡོད་ཅེས་ནི་ཆ་ཚང་ལ་ཡག་མགོ་སྐོར་བཏང་ཉེན་རེད། མགོ་སྐོར་བཏང་ཉེན། འོ་ཨ་ནི། ད་བྱས་ན་དེ་འདི་དེ། བ་ཡིན་ད་གི་ད་བྱས། བ་ཡིན་ད་གི་ད་བྱས། དེ་རིང་ཡིན་ན་ང་ཡིན་གཅིག་མིན་གཅིག་ཐོབ་ཆོག་ཨ། ཡིན་གཅིག་མིན་གཅིག་ཐོབ་ཆོག་ཨ། ང་ཐོབ་སོང་ན་ངས་མོར་ཡ་དྲུང་ཕ་སི་དེ་ཁྱིམ་ཚང་ལ་ཉེ་དེ་འདྲས་གཏོང་ཆོག་འོ་ད་ཡིན་ན་ལྟད་མོ་ཡོད་རེད། ཡིན་གཅིག་མིན་གཅིག་ཐོབ་ཆོག་རེད། འོ་དེ། ནོར་བ་ཐ་ཤལ་གྱི་བྱ་སྤྱོད་ལ་ཡ་རྒྱབ་སྐྱོར་བྱེད་ཉེན། ད་རང་བལྟས་ད་གར་དོ། རང་གི་བལྟས་སྐྱོར་དེ་ཚོ་འཚོ་བཅུད་འདུག་གས། ད་དངོས་གནས་ཡིན། དེ་ཚོ་འཚོ་བཅུད་ཞེ་དྲག་མི་འདུག་བྱས་ཙང་བྱས་ཨ་ནི། ཁ་བཏགས་བལྟས་ན་བལྟས་རེད། ཡག་ཙེ་དེ་འདྲས་ལྟོས་དང་། དོན་དེ་ཉུང་ཙི་ལྟོས་དང་། ནི་དེ་ལས་ཏག་ཏག་བཟོས་ཡོང་། རེད་ཤག་རེད་ཤག་ད་དངོས་གནས་ཡིན། ཁ་པར་དེ་ཉུང་ཙི་ལྟ་ཡ་རེད་ཤག་ཨོ་ཡ། ཧ་གོ་སོང་ངས། ཧ་གོ་སོང་། ཀྱེ་བཙུན་སྐྱིད་ལགས་ཧ་གོ་སོང་། ད་ཐར་ཐར་བཏང་ག་ཨོ་ད་ཐར་པ་གཏོང་འགྲོ་ན། རེད་རེད། ཐར་པ་བཏང་གིན་ད། ཨོ་ཡག་པོ་འདུག་ཡག་པོ་འདུག་ད་ཡིན་ནའི་ཨ་ལས་འདི་རེད་ཟེར་རེད་ཤག་ག་རེ་ཟེར་འདི་ཙི་ཕའོ་ཐི་བྱེད་འགྲོ་བྱས་པའི་བཟོ་འདྲ་བྱས་སོང་། ལགས་སོ། ག་རེ་ཟེར་ཨ་ལས་ཏོའུ་ཡིན་གི་སྡུག་རེད་འདུག་ཙེ་ཅིག་བཤད་གི་བསྡད་སོང་ཨ། ཨོ་འདི་ད་ཨ་ལས་ད་ནི་ཡག་ཡོད་རེད་སྡུག་ཡོད་རེད་རེད་པ། ཨ་ཅང་ཅང་ཨ་ནི་འདི་ག་རེ། རྡོ་རྡོ་བཀྲ་ཤིས་ལགས་ད་ཁྱེད་རང་ལ་ཡ་འདི་བྱེད་ཡ་ཡོད་མ་རེད་པས། རྒྱབ་གཏོད་བྱེད་ཡ་ཡོད་མ་རེད་པས། ཨོ་ལ། འོ་དེའི་ནང་དོན་དེ་གི་ཏིས་ཉུང་དྲགས་པའི་བཟོ་འདྲ་བྱས་ཤག་ཨ་ལགས་སོ། ད་ད་དུང་ང་རའི་རེ་བ་ན་འདི་བསམ་བྱུང་ང་། ད་གིན་དེ་རྒན་རང་དབང་ལགས་གསུངས་བྱས། ཨོ་སྐད་སྣ་མིན་སྣ་ཚོགས་འོང་། ཡུལ་སྐད་སྣ་མིན་སྣ་ཚོགས་བརྒྱབ་ན་ཡག་པོ་འདུག་གསུངས་སོང་ང་། དེ་འདྲས་རེ་བྱེད་རེ་གཉིས་ཟེར་ཞིག་མེད་འགྲོ་བསམ་བསམ་ཡིན་ད། ཨ་ལགས་སོ། དེ་འདྲས་རེ་བསམ་བྱུང་ང་། ད་མ་གཞི་བྱས་ན་ཡག་པོ་འདུག་དུས་ཚོད་ཐུང་ཐུང་འདྲས་ཅིག་ནང་ལ་དངོས་གནས་ཡག་པོ་ཞེ་དྲག་རེད། ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་གནང་། ང་ཚོ་གི་ཏན་ཉི་ལགས་ཡི་སྐུ་ལས་ཁག་གནང་སོང་། སྐུ་ལས་ཁག་སོང་། མཇུག་གུ། ང་ཡི་དཀའ་ལས་ཁག་བྱུང་། ཡོ་ཡོ་ཡོ། སོ་སོ་དཀའ་ལས་ཁག་ན་ཕར་ཕྱིན་སྐྲ་དེ་གཅིག་ཕར་ཞིག་བཟོ་ཅིག་ཕར་ཡ་ཤི་གི་ཉལ་འདུག་ཨ། ངོ་། ལགས་སེ། ཡ། ད་རིང་གི་འདི་ང་ཚོའི་དགོད་བྲོའི་གཏམ་གླེང་ལེ་ཚན་ནང་ཡ་གཟབ་སྤྲོས་གཞན་པ་གཡོག་ཡའི་བསམ་བློ་ཡོད་ན་མེད་ན། གཅིག་བཟོ་དགོས་བསམ་བྱུང་། ད་པེ་ཤག་དེ། པེ་ཤག་གལ་སྲིད་བཟོ་ཡས་ན་པེ་ཤག་ང་ཚོས་འདོན་དགོས། ཕྱུ་པ་ཟེར་དུས་ཙམ་པ་མེ་འབར་ཡས་ཅིག་དེ་བྱེད་རོགས་གནང་། གཡོག་རོགས་གནང་། ང་རས་བཟོ་ཡག་གི་བསམ་བློ་ཡོད་ལ། ཡོད་པས། ང་ར་རང་གིས་བཟོ་ཡག་བསམ་བློ་ཡོད། ཡོ་ཡོ་ཡོ། ལགས་སོ། ཕྱུ་པ་ཅིག་བརྗེ་དགོས་འདུག་དངོས་གནས། ད་བྱས་ན་ལུས་བྱས་ན་དངོས་གནས་ཆུ་ཚོད་ཅིག་དགོས་ཡག་ཅིག་བཟོ་རེད། ཕྱུ་པ་གསར་པ། ང་ཚོའི་གི་དེ་དུས་རྫུན་བརྗོད་ས་ག་དུས་ཡིན་ད་རེད་བ། ཕྱུ་པ་གསར་པ་བརྗེ་བ་ཡིན་ད། ཝེ་ཨོ་ད་པ་གང་བདེ་བ་བ། ཙི་ཨ་ཙི་དཀོན་མཆོག་ཁོ་ན་ཚོ་ཕྱུ་པ་གསར་པ་གོན་མྱོང་འགྲོ་མེད་འགྲོ། ཕྱུ་པ་གསར་པ་བྱས་ཙང་། ཡག་བྱུང་ཡག་བྱུང་། ད་ཁོ་ན་ཚོ་ཡི་སྤྱིར་བཏང་སྐུ་ལས་ཁག་ཤག་ང་ཚོ་ཏན་ཉི་ལགས་ཡ་དགའ་བསུ་ཚ་ཐག་ཆོད་ཅིག་ཞུ་རོགས་གནང་། ཐུགས་རྗེ་ཆེ། མཇུག་གུ་གི་ཏན་ཉི་ལགས་ཀྱི་ལེ་ཚན་འདི་དེ་ལས་ཀྱི་གྲོལ་བ་དང་དེ་ལས་ཀྱི་ནང་དོན་ཡག་ག་ཡོང་ཡ་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན་ལ། སྐུ་ལས་ཁག་པོ་ཡོད་རེད་ལ། ཡིན་ནའི་ལས་ཀྱི་ཤུགས་ཅིག་རྒྱབ་ཡོང་རོགས་གནང་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། སྐུ་ལས་ཁག་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཏན་ཉི་ལགས་ལ་དགའ་བསུ་གནང་ཤོག་ཐུགས་རྗེ་ཆེ། ཐུགས་རྗེ་གནང་། དོ་དགོང་ང་ཚོའི་ལེ་ཚན་འདི་འོ་འདུག་སེ་མཇུག་སྒྲིལ་སོང་། ཁྱེད་རང་ཚོ་ཁ་ཐུག་ལོག་འཐེན་རོགས་གནང་། ང་ཚོ་ལམ་ཁ་ལ་གཟབ་གཟབ་གནང་ཤོག